ལུས་པ་མང་བོ་ཟིག་དེ་བོད་དེ་དེ་ཡོད་ཟིག་དེ་ཆི་ཟིག་པདྨ་བཀའ་ཐང་གི་དེ་རྣམ་པའི་ལེའུ་35འི་ནང་དུ་ཞིག་དུས་ད་ནི་དེའི་ནང་དུ་ན་དེ་ནག་རྩིས་གི་དེ་རྒྱུད་ཧ་ལས་པ་ཕལ་ཆེར་བཀའ་བསྟན་བཅོས་ལ་མི་བརྩི་རྒྱུ་ནི་འདྲ་དེ་མི་མང་བོ་ཟིག་གི་དེ་མང་གི་སྨོས་བཞག་ཡོད་དུས་དེ། ད་ཆ་ཡག་གཞུང་རེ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 ་ཡི་དེ་གི་ད་དེ་བརྩི་དགོས་ནི་ན་ཧ་ལས་པའི་དེ་གི་དཀའ་མོ་ཡིན་ཙང་། ད་གཞུང་བསླབ་བྱའི་དེ་གི་ཁུར་ག་དཔེར་ན་དེ་གི་འབྱུང་བ་རྐྱང་བ་དེ་གི་མ་རེད། དེ་ད་བསླབ་བྱའི་དེ་གི་ཅིག་ལོ་སྐོར་གཏན་ལ་ཕབ་དེ། བསླབ་བྱའི་རིས་གཏན་ལ་ཕབ་དེ། བསླབ་བྱའི་ས་གཤིས་ཀྱི་རྩིས། ཁྱིམ་ཞིང་གི་རྩིས། ད་དེ་མི་དེ་མི་མ་འདྲ་བ་དེ་མི་མང་བོ་དེ་གི་ཡིན་ཀྱང་། ལྟོ་ཕྱིར་གྱི་རྩིས་ལ་སོགས་པ་དེ་མི་ཡོད་དུས་དེ། ད་འདིའི་ནང་ན་དེ་གི་དེ་ལག་ལེན་གྱི་སྐོར་དེ་ཆ་ག་དེ་ལས་སླ་བོ་ཟིག་གི་མ་རེད། བརྩི་ཐུབ་ཞིག་བཞག་ནས་དེ་གི། ད་འབྱུང་རྩིས་ཀྱི་མན་ངག་ཟེར་གྱི་དེ་གཞུང་འདི་དེ་མི་ཟིག་གི་ཡིན་གྱི་དེ་བརྗོད་བྱ་དང་། ཡིན་གྱི་བརྗོད་བྱའི་སྒོ་ནས་དེ་མཚན་བཏགས་ནི་རེད་ཟེར་ན་ཆོག་དེ་ཟླ་བའི་འོད་ཟེར་ཟེར་བཞག་དེ། དེ་ཞུ་ན་དེ་འདི་ཟླ་བའི་འོད་ཟེར་ཟེར་གྱི་དེ་རྒྱུ་མཚན་ཟེར་ཞུ་ན་དེ་གི་གསུང་བ་ཁ་དེ་གི་དཔེར་ན། རྩིས་རིག་དེ་གི་རྒྱ་མཚོ་ལྟ་བུ་ལ་ཅང་མང་དུ་ཐོས་པ་མེད་ནི། དཔེར་ན་ཉི་མ་ལྟ་བུ་ཡང་ཙམ་ཟིག་ག་མ་ཡིན་ནི་ཟེར་བ། དེ་འཕྲོ་དེ་གི་ད་རྩིས་གི་དེ་གི་གཞུང་ལུགས་མང་བོ་མི་ཤེས་པའི་གང་ཟག་ཟེར་གོ་ག་དེ་མིན་དུ་ཆ་དེ་གི་དཔེར་ན་མུན་པ་ལྟ་བུ་རེད་ཟེར། ད་ནག་རྩིས་གི་གཞུང་གཙུག་ལག་རྩིས་ཀྱི་གཞུང་འདི་ཚོ་ལྟ་ནས་ན་དཔེར་ན་མུན་པ་ལྟ་བུ། འདིའི་གཞུང་འདིའི་ནང་ན་ཆི་ཟིག་བརྗོད་གི་ཡོད། ཆི་གི་རྩིས་གོ་མི་ཤེས་ནས་དཔེར་ན་མུན་པ་ལྟ་བུ་རེད་ཟེར། དེ་ཟེར་ཆེད་ཙམ་ཟིག་ཁོང་གི་དེ་གི་ཟླ་བའི་འོད་ཙམ་ཟིག་དེ་སྤྲུལ་ནས་ཡིན་ཟེར། དཔེ་དེ་མི་ཟིག་བཏགས་པ་ད་དེ་ཞུ་ན་དེ་གི་འདི་ན་སྟོན་པ་དམ་བཅའ་བའི་སྐབས་སུ་ང་བཤད་ད་ད་དེ་རེད། དེ་འདི་དེ་དཔེ་ཡི་སྒོ་ནས་དེ་གི་ཟླ་བའི་འོད་ཟེར་རེད་ཟེར། དེ་གི་གསུངས་བཞག་གཅིག་གི་དེ་ནི་གཅིག་གི་ད་ཁོང་རིག་གི་དཀར་ནག་གི་དེ་གི་རྩིས་གཉིས་ཀ་དེ་ཉི་ཟླ་གཉིས་ཀའི་དེ་གི་གཟུགས་སུ་བཀོད་ཅང་ནས་ན་ཐང་ས་རེད། དཔེར་ན་སྐར་རྩིས་འདྲ་ཟེར་ན་དེ་གི་སྐར་རྩིས་གི་དེ་གི་མན་ངག་ཟེར་དགོས་ན་ཆོག་གི། དེ་གི་ཉིན་མོར་བྱེད་པའི་སྣང་བ་ཟེར་དེ་གི་ཉི་མའི་གཟུགས་སུ་བཀོད་ཅང་། ཡིན་འགྲོ་འབྱུང་རྩིས་གི་དེ་གི་ད་གཞུང་འདི་ལ་ཟླ་བའི་འོད་ཟེར་ཟེར་དེ་གི་ཟླ་བའི་གཟུགས་སུ་བཀོད་དེ་ཉི་ཟླ་གཉིས་ཀ་དཀར་ནག་གི་རྩིས་གི་མིང་བཏགས་ལུགས་ཁོང་གི་ཉི་ཟླ་གཉིས་ཀྱི་དེ་གི་མིང་གི་བཏགས་ནས་ན་ཐང་ནི་ཟླ་བའི་འོད་ཟེར་ཟེར། ད་ལྟ་མྱིང་བཏགས་ལུགས་ཀྱི་དབང་དུ་བྱས་ན་དེ་མི་ཟིག་ད་དེ་འཕྲོ་དེ་གི་འདིའི་མཚན་ད་མཚན་དོན་ན་ར་མདོར་བསྡུས་ཟིག་འགྲེལ་ན། འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ཟེར། འབྱུང་རྩིས་ཟེར་དེ་འབྱུང་བ་ཆི་ཟིག་ལ་ཟེར་གི་ཟེར་ན་ནག་རྩིས་ཁུར་གི་བྱ་སྟངས་ན་ཟེར་གོ་བ། ནག་རྩིས་ཐུན་མོང་མ་ཡིན་པའི་དེ་འབྱུང་བ་ཟེར་དུས་དེ་ཆི་ཟིག་ལ་ཟེར་བ་ཟེར་དུས་དེ་འབྱུང་བ་ཟེར་དུས་དེ་ཤུགས་ཀྱི་འབྱུང་བ། ཤུགས་ཀྱི་འབྱུང་བ་ན་འབྱུང་བ་ཟེར། འདི་ཚངས་པ་ལྷ་བརྒྱུད་ཟེར་གི་ཟིག་ཡོད་དྲི་བ་དང་བེར་ཀིར་ཀིར་མཚམས་མཚམས་མ་དུ་ཧ་ལས་པ་ལུང་གི་དྲང་གི་འདུག་གི། ཚངས་པ་ལྷ་བརྒྱུད་ཟེར་གི། ཚངས་པ་ཕྱི་བརྒྱུད་ཟེར་གི། ཚངས་པ་ལྷ་བརྒྱུད་གི་དུ་ད་འདི་དུ་སྐར་ཚོགས་དུ་32པ་ཟེར་ནི་ད་དེ་མི་དུ་ཡོད་དྲི། དེ་འདི་དུ་འདི་ཚངས་པ་ལྷ་བརྒྱུད་གི་ནང་ན་ཆི་ཟིག་གསུངས་པ་དུ་ཤུགས་ཀྱི་འབྱུང་བའི་ན་དུ་འབྱུང་བ་ཟེར། ཤུགས་ཀྱི་འབྱུང་བ་ཆི་ག་ཟེར་གི་ན་དངོས་པོ་དུ་ད་ཕྲ་རགས་ཀྱི་དངོས་པོ་གང་དུ་སྐྱེ་དགོས་ནི་ན། དུ་འབྱུང་བ་དུ་མ་བརྟེན་ན་སྐྱེ་རྒྱུ་དུ་ཡོད་ནི་མ་རེད་ཟེར། དུ་འབྱུང་རྩིས་ཀྱི་ཁུར་དུ་སྤྱི་ཁྱབ་ཀྱི་བྱ་སྟངས། མདོར་ན་དུ་འཁོར་འདས་ཀྱི་ཆོས་ཡོངས་རྫོགས་ཀྱི་དུ་འབྱུང་བ་གི་དུ་མ་གྲུབ་ནི་ཟིག་དང་འབྱུང་བའི་ནང་མ་འདུས་རྒྱུ་ཟིག་དུ་མེད་ཟེར། དེ་འདི་འདི་བྱ་དུ་དུ་འབྱུང་བ་གི་སྐྱེ་དགོས་ནི་ན་ཆི་གི་སྐྱེ་དགོས་ཀྱི་ཤུགས་ཀྱི་འབྱུང་བ་ཟེར་དུ་ད་ཤུགས་ཀྱི་འབྱུང་བ་ཟེར་གྱི་དུ་རིམ་གྱིས་དུ་ད་ག་ལ་ད་དེ་གཉིས་བཤད་ད་ཤུགས་ཀྱི་འབྱུང་བ་ཟེར་གྱི་དུ་གཅིག་ཏུ་རིམ་གྱིས་དུ་འབྱུང་ནི་རེད། གཉིས་དུ་དེ་ཤུགས་ཀྱི་འབྱུང་བ་ཟེར་གྱི་དེའི་ནང་དོན་དེ་ཡང་བསམ་བློ་རེ་རེ་བཏང་བཞག་ནས་ན་དུ་དུ་ནུས་པ་དེ་ནུས་ཤུགས་ཀྱི་ཤུགས་ག་གོ་བ་བཞག་ནས་དུ་དཔེར་ན་འབྱུང་བ་གང་དང་གང་ཡིན་ན་དེའི་ཁུར་ག་དུ་སྐྱེ་སྐྱེ་གི་ནུས་པ་རིམ་གྱིས་ཡར་སྨིན་ནས་ཁྱེད་རང་དངོས་པོ་ཚང་མ་གྲུབ་འོང་གོ་ནི་གི་ཤུགས་ཀྱི་འབྱུང་བ་ཟེར་གྱི་དུ་རྒྱུ་བཞག་དེ་རེད། དེ་དངོས་པོ་གང་ཅན་པོ་བཤད་ན་དེ་རང་ཚན་རིག་ལྟར་དུ་བཤད་ཆོག་ན། དངོས་པོ་སྐྱེ་དངོས་པོ་གང་ཕྲ་རགས་ཀྱི་དངོས་པོ་གང་སྐྱེ་དགོས་ནི་ན་དེ་ཁུར་གི་རྒྱུ། རྒྱུ་བོ་དེ་རྒྱུ་བོ་བཏང་ན་དེའི་ནུས་པ་དེ་ཡོད་ཀྱི། དཔེར་ན་མྱུ་གུ་སྐྱེ་དགོས་ནི་ན་ས་བོན་གྱི་སྟེང་ན་དེ་མྱུ་གུ་སྐྱེ་སྐྱེ་གི་ནུས་པ་ཡོད་ཀྱང་། དེ་ན་དེའི་ནུས་པ་དེ་གི་ད་ཆི་གི་དེ་གི་སྨིན་དགོས་དྲིས་ན་རིམ་གྱིས་སྨིན་དགོས་ནི་རེད་ཟེར། ཤུགས་ཀྱིས་ཟེར་གྱི་དེ་ད། གཉིས་གོ་དགོས་ཀྱི་ན་འདི་གོ་བ་གཅིག་ཏུ་དེ་ནུས་པ་གོ་དགོས། ཤུགས་ཟེར་གྱི་དེ་ནུས་ཤུགས་ཀྱི་ནུས་པ་ཅན་པོ་དེའི་ནང་ན་དུ་འབྱུང་སྐྱེ་གི་ནུས་པའམ་ཁྱད་ཆོས་དེ་མི་ཟེར་གོ་དགོས། གཅིག་ཏུ་དེ་ཤུགས་ཀྱིས་དེ་རིམ་གྱིས་ངར་ཆེ་གི་ཤུགས་ཀྱིས་འབྱུང་བ་དེ་ག་ལ་ཡི་ཟེར་གྱི་དེ་རེད་ཡ། འོ་དེ་མིན་འདི་དེ་གི་དེ་དངོས་པོ་དེ་ཡ་ར་རིམ་གྱིས་དེ་གི་སྨིན་དགོས་རྒྱུ། འོ་ད་དེར་གྱིས་གསུངས་བཞག་དེ་དེ་འདི་ད་ནག་རྩིས་ཁུར་གི་བྱ་སྟངས་ཀྱི་དེ་ཡག་གི་ད་ཅི་ཡག་དེ་འབྱུང་བ་ཟེར་གྱི་དེ་དེ། ནང་བསྟན་གྱི་གཞུང་གི་ནང་གི་དེ་གི་དེ་བཤད་ལུགས་ལ་སོགས་པ་དེ་མིན་དམ་པའི་ཆོས་མངོན་པ་གི་འགྲེལ་བ་ཅིག་ནང་ན་དེ་གི་འབྱུང་བ་འདི་ལ་དེ་གི་ད་ཅིག་བཤད་ལུགས་ཡག་གི་ད་ནི་ད་དེ་གི་མེད་དེ་དེ་གི་དེ་ནག་རྩིས་རང་རྐང་གི་དེ་བཤད་ལུགས་བཞག་ནས་ན་འོ་ད་དེ་མིན་དེ་གི་དེ་འབྱུང་ཟེར་གྱི་དེ་གི་བཤད་ཀ་ཤུགས་ཀྱིས་དེ་གི་དངོས་པོ་གང་ཡིན་ན་ཤུགས་ཀྱིས་དེ་གི་ཡར་སྐྱེ་བ་ཡིན་ནི་རེད། ཤུགས་ཟེར་གྱི་དེ་དེའི་ནུས་པ་དེ་རིམ་གྱིས་དེ་གི་སྨིན་ནས་འོང་ནི་རེད། འོ་དེའི་ནུས་པ་དེ་ཧ་ར་དབྱེ་བཞག་ནས་ན་དེ་ཆི་ཟིག་ཡིན་རེད་ཟེར་གྱི་ནུས་པ་གི་ངོ་བོ་དེ་འོ་ད་དེ་ཞུ་ན་ཡང་། དེ་ག་འབྱུང་བ་ལྔ་བོའི་མཚན་ཉིད་ཀྱི་ནང་དེའི་སྐྲ་ཤད་རེད། དེ་གི་ད་ལན་སྨིན་པ་ལ་སོགས་པ་དེ་མོ་གི་དེ་གི་ནུས་པ་གཞན་དག་དག་རེད་ཟེར། དེ་དེ་གི་ཁུར་གི་སྐྱེ་སྐྱེ་གི་རྒྱུ་དེ་འོ་དེ་དེ་སྐྱེ་སྐྱེ་གི་རྒྱུའི་ནུས་པ་ཡར་སྟོབས་སུ་གྱུར་བྱུང་དེ་ཤིང་གི་ངོ་བོར་སྐྱེ་ཡོང་དེ་ཆུའི་ངོ་བོར་སྨིན་ཡོང་དེ་རླུང་གི་ངོ་བོར་རླུང་ད་ད་ཁས་མི་ལེན་ག་ཁས་མི་ལེན་གི་བརྡ་ཆད་མེད་གི། འོ་ད་དེ་ལས་ཁིར་ག་དེ་གི་འབྱུང་བ་རང་རང་གི་དེ་གི་བུ་ཟེར་དགོས་ནི་ན་ཆོག་གི། དེ་ཤ་སྐྱེ་ཡོང་ནི་རེད་ཟེར་ཀྱང་འབྱུང་ཟེར་གྱི་དེ་དེ་ཉིད་དུ་བྱ་གི། འདི་སྐབས་ཀྱི་འབྱུང་ཟེར་དུས་ཁིར་གི་ཚིག་འདྲ་བོའི་དོན་དག་གི་ཤུགས་ཟེར་རིམ་གྱིས་དེ་སྨིན་པའི་དོན། དེ་འཕྲོས་དེ་གི་དེ་སྨིན་གྱི་དེ་ནུས་པའི་དོན་དག་དེ་འབྱུང་ཟེར་གི། འབྱུང་ཟེར་གྱི་དེ་ཚིག་གཅིག་དེའི་སྟེང་དེ་ནུས་པ་དང་སྨིན་པ་ནུས་པ་དང་ནི་རིམ་གྱིས་གཉིས་ཀ་བཞག་ད་ནི་འབྱུང་ཟེར་གྱི་དེ་རིམ་གྱིས་ག་ལ་ཡི་མ་ར་བྱུང་ནི་ཟིག་ག་དེ་བྱུང་ནི་ཟིག་ག་འབྱུང་ཟེར་གི་ཡིན་ཡང་། དེ་འཕྲོས་དེ་གི་དེ་འབྱུང་ཟེར་གྱི་དེ་ཡང་གོ་ས་གཅིག་གི་དབང་དུ་བཞག་ན་དངོས་པོ་རྣམས་སྐྱེད་བྱེད་ཀྱི་ནུས་པ་དེ་དཀོན་མཆོག་གོ་ནི་ད་དེ་ཚིག་ཁིར་གི་དེའི་སྟེང་གི་དཔེར་ན་ད་ལྟ་ཟེར་གི་མྱུ་གུ་གི་དེ་གི་སྐྱེད་བྱེད་ཀྱི་ས་བོན་རེད། ས་བོན་གི་སྟེང་ན་མྱུ་གུ་སྐྱེད་བྱེད་ཀྱི་ནུས་པ་ཡོད་ནི་གི། རྒྱུ་མང་འབྲས་བུ་དག་འབྲས་མང་རྒྱུ་དག་ད་ལྟ་དཔེར་ན་མྱུ་གུ་ཡིན་རྒྱུ་ས་བོན་ལས་བྱུང་བ་མྱུ་གུ་ར། བྱུང་བ་མྱུ་གུ་ཡིན་རྒྱུ་ཕྱིར་དུ་མྱུ་གུའི་མྱིང་ང་འབྱུང་བ་དུ་བཞག་ན་མྱུ་གུ་དེ་གི་རྒྱུ་ལས་འབྱུང་བ་ཅན་པོ་བྱུང་བ་ཅན་པོ་ཡིན་ནི་རེད། དེ་རེད། ད་ནི་འདིའི་སྐབས་ན་འབྲས་མང་རྒྱུ་དག་ད་ལྟ་དེ་གི་མྱུ་གུ་དེ་ས་བོན་སྐྱ་རིགས་ཀྱི་རྣམ་པ་དེའི་ནང་གི་དེ་བྱུང་ཡོང་ནི་རེད། དེ་ད་འབྱུང་བ་ཟེར་དེའི་ཁུ་དེའི་རྒྱུ་དེའི་མྱིང་ང་དེ་འབྱུང་བ་ཟེར་བཏགས་སོང་། འདིའི་སྐབས་ན་དེ་རེད། དངོས་པོ་གང་དང་གང་ཡིན་ན་དེ་གི་སྐྱེད་བྱེད་ཀྱི་ནུས་པ། རིམ་གྱིས་ཡར་སྨིན་བྱེད་ཀྱི་དེ་ཁུ་གི་རྒྱུ་དེའི་མྱིང་ང་འབྱུང་བ་ཟེར། དེ་འབྱུང་བ་ཟེར་གྱི་ཆ་རོགས་དེ་ན་དེའི་བྱུང་བའི་འབྲས་བུ་དེ་དེ་མྱིང་བཏགས་བཞག་རེད། དེ་གི་འབྱུང་བ་ཟེར། ད་དེ་གི་གོ་གོ་འབྱུང་བ་ཟེར་གྱི་དེ་འབྲས་མང་རྒྱུ་དག་བཞག་རེད་ཟེར་བཞག་ན་ཧ་ལས་པ་དེ་གི་འགྲིག་ག་འབྱུང་ཟེར་གྱི་དེ་དེ་མི་ཟེར། མདོར་བསྡུས་ཟེར་བཤད་ན། དེ་འཕྲོས་རྩིས་ཟེར་བཞག་རྩིས་ཟེར་ན་དེ་གི་འདི་ཆི་ཟིག་ག་དེ་གི་རྩིས་ཟེར་གྱི་དེ་ཁུ་གི་ཚིག་འབྲུ་འདྲ་བོའི་དོན་དག་དེ་ཆི་ཟིག་རེད་ཟེར་ན་འདི་དེ་གི་ཐབས་ཟེར་གྱི་གི་དོན་དག་རེད། ཅིག་ཐབས་ཤེས་ཀྱི་ཐབས་བ་ཁ་དེ་གི་བྱ་བ་གང་དང་གང་སྒྲུབ་ནི་ན་ཁུར་ག་དེ་དེ་ཐབས་ཟིག་ཡོད་ནི་ན་ཐབས་བ་མ་གཏོགས་དེ་བྱ་བ་དེ་འགྲུབ་ནི་མ། དེ་འདི་དེ་ཐབས་དེ་མྱིང་བ་དེ་རྩིས་ཟེར་དེ་ཐབས། ཐབས་སམ་རིག་པ་ཟེར་དེ་དེ་གོ་གོ་རྩིས་ཟེར་གྱི་དེ། ཡ་དེ་ན་ཐབས་རིག་པ་ཟེར་གྱི་དེ་མང་མང་ཡོད་རྒྱུ་རེད། དེ་དཔེར་ན་སངས་རྒྱས་ཐོབ་བྱེད་ཀྱི་ལམ་དེ་གི་དཔེར་ན་འདི་ན་དེ་གི་ལམ་ལྔ་ས་བཅུ་རིམ་གྱིས་བགྲོད་ཀྱི་ཉོན་མོངས་སྤང་བའི་ཐབས་ལ་སོགས་པ་དེ་མང་མང་དེ་གི་ཡ་ཁ་དེ་འདི་རིམ་དུ་དེ་འདི་རྩིས་མིན་ཟེར་ན། རྒྱ་ཆེ་ཆེ་དེ་རྩིས་ཟེར་གྱི་དེ་སྒྲ་ཡངས་དོག་གཉིས་ཀྱི་དབང་དུ་བྱས་གོ་གོ། སྒྲ་ཡངས་པའི་དབང་དུ་བྱས་བྱས་ཀྱི་མི་མདོ་སྔགས་རིག་གཞུང་དང་བཅས་པའི་དེ་གི་བརྗོད་བྱ་ཁུར་ག་གཏན་ན་ཕབ་ཀྱི་དེ་ཐབས་ཟིག་ཡིན་ཙང་ནི་བཟུང་སྟེ་དེ་མྱིང་བ་རྩིས་ཡིས་དེ་བཞག་ན་ཆོག་ནི་རེད་ཟེར་གོ། དེ་སྒྲ་ཡངས་པའི་དབང་དུ་བྱས་བཞག་ནི་ན། དེ་ཐབས་སམ་རིག་པ། ད་རིག་ཅིང་ཐབས་པ་དེ་ལྟ་དེ་ཡོད་པའི་རྒྱུ་མཚན་བྱ་ནོ། ད་དེ་ལྟ་དེ་དེ་གཏན་ན་ཕབ་བྱེད་ཀྱི་དེ་གི་རིག་པ། གཏན་ན་ཕབ་བྱེད་ཀྱི་ཐབས། དེའི་མྱིང་དེ་དེ་གི་རྩིས་ཟེར། སྒྲ་ཡངས་པའི་དབང་དུ་བྱས་ན་དེ་གི་ད་འཁོར་འདས་ཀྱི་ཤེས་བྱ་གང་གཏན་ན་ཕབ་བྱེད་ཀྱི་རིག་པ་ཟེར་ནི་ན། ཚན་རིག་མན་ཆད་དུ་དེའི་ནང་བསྡུས་བཞག་ན་དེ་ཆོག་གོ། མདོར་ན་དངོས་པོ་ཟིག་དེ་གཏན་ན་ཕབ་བྱེད་ཀྱི་ཐབས་ཟིག་ཡིན་ཙང་དེའི་མྱིང་ང་རྩིས་ཟེར་ཀྱང་རྩིས་ཟེར་གྱི་ཁུར་གི་དེ་གི་བརྡ་ཆད་ཟེར་གོ་བ་དེ་ཡིག་འབྲུ་འདྲ་བོའི་དོན་དག་དེ་དེ་རེད། དེ་དེ་ཅང་སྐར་རྩིས་ཁུར་ཅང་ཟེར་མ་འབྱུང་རྩིས་ཅང་ཁེ་རེ་གོ་རྒྱུ་མེད། མདོར་ན་དངོས་པོ་ཟིག་གཏན་ན་ཕབ་བྱེད་ཀྱི་ཐབས་དེའི་མྱིང་ང་རྩིས་ཟེར་བཞག་དེ་མི་ཟེར། ད་འདིའི་སྐབས་ཀྱི་ཡང་སྒྲ་ཡངས་པ་རེད། ད་སྒྲ་དོག་པ་ཡིས་དེ་གི་མ་ར་བཤད་གོང་ནས་ན་རྩིས་ཟེར་གྱི་དེ་དེ་གི་ད་གྲངས་རྩི་བར་བྱེད་པའི་དེ་གི་དེ་ཐབས་ལ་དེ་གི་རྩིས་ཟེར་ལོགས་སུ་མ་ར་མྱིང་བཏགས་བཞག་ད་སྤྱིར་ན་རྩིས་ཟེར་གྱི་དེ་ད་ད་ཐབས་གོ་ཚ་དེ་རྒྱ་ཆེ་ས་གོ་གོ་ད་ད་དེ་རང་ཁུར་གི་ངོ་མ་ཅིག་ས་བོ་ཟེར་བ་གང་བ་དེ་གི་ཟེར་བ་དེ་དེ་དེ་གྲངས་སམ་དེ་གི་ད་འདིའི་དེ་གི་རེད། ད་གྲངས་མ་ར་གཏན་ན་ཕབ་བྱེད་ཀྱི་ཐབས་རིག་པ་དེའི་མྱིང་ང་དེ་གི་རྩིས། དེ་འདིའི་ནང་ན་ཅང་འབྱུང་རྩིས་ཀྱི་ནང་ན་སོགས་ཅང་གྲངས་ཟིག་གཏན་ན་ཕབ་ཡོད་ནི་རེད་བསམ་ན། འབྱུང་རྩིས་ཀྱི་ནང་ན་གྲངས་དེ་གི་གཏན་ན་ཕབ་ཡོད་ནི་རེད། འབྱུང་བ་གི་རྣམ་གྲངས། འབྱུང་བ་གི་དབྱེ་བ། འབྱུང་བ་གི་ངོ་བོ། དེ་ལས་བྱུང་བའི་ལོ་སྐར་ལོ་དང་ནི་དེ་གི་ད་གཟའ་དུས་སྐར་སྐར་སྨེ་བ་ལ་སོགས་པ། ས་བདག་གི་རྣམ་གྲངས་ལ་སོགས་པ་དེ་དག་གི་དེ་རྣམ་གྲངས་ཧ་ལས་པ་ཞིབ་མོ་ཡིས་དེ་གི་དབྱེ་བ་ཡིས་ནི་དེ་གི་ལོ་ལ་ཞག་དུས་ལ་སོགས་པ། ཞིབ་མོ་རྩིས་པ་གི་ནི་དེ་དེ་འདི་དེ་གི་འདི་དེ་གི་རྩིས་ཟེར་གྱི་དེ་དེ་མི་ཟིག་ག་དེ་གི་གོ་དགོས། རྩིས་ཟེར་གྱི་དེ་ད་དེ་ཡེ་བཞག་ནི་ན་དེ་གི་ནང་གསེས་གི་དེ་གི་རྩིས་ཟེར་གྱི་དེ་ལ་སྔོན་གྱི་རིག་གནས་ཀྱི་དབང་དུ་བྱས་པ་ཡིན་ནི་ན་དེ་གི་ལག་རྩིས་དང་གྲངས་རྩིས། བརྡ་ཆད་ཀྱི་རྩིས་ལ་སོགས་པ་དེ་མི་ཟེར་གྱི་ཡོད་ཟིག་དེ་གི་ལག་རྩིས་ཟེར་དུས་ད་དེ་གི་ངར་རྩིས་གི་དེ་གི་ལག་ཡིག་ངོ་གི་རི་མོ་རྩིས་ཡིན་དེ་མི་དེ་གི་འབྱུང་རྩིས་གཏན་ན་ཕབ་དེ་ཅན་པོ། གྲངས་རྩིས་ཟེར་དུས་དེ་གི་ད་ཁུར་ག་ངར་རྩིས་གི་དེ་གི་ས་གཞུང་གི་ནང་གྲངས་གཏན་ན་ཕབ་ད་དེ་གི་དེ་གི་དངོས་པོ་རྣམས་དེ་གི་བསྒྱུར་དགོས། སྣོན་འཕྲི་ལ་སོགས་པ་བྱེད་རྒྱུ་འདི་མི་དེ་གི་རྩི་རྒྱུ། ད་དེ་མ་ཡིན་པའི་དེ་གི་དཔེར་ན་ཡང་ཚད་གཞལ་བར་བྱེད་པའི་རྩིས། དེ་འཕྲོས་དེ་དཔེར་ན་ངར་རྩིས་གི་དེ་གི་ད་ཡར་ཁང་བ་འདྲ་འདྲ་འདི་མི་གཙུག་ལག་ཁང་འདི་མི་དེ་གི་ཡར་བརྩིགས་ནས་ན་འདིའི་དེ་གི་ཚད་བཞེངས་ན་ཆི་མོ་དགོས། དེ་གི་ད་དཔེར་ན་མཐོང་ལམ་ན་ཚད་ཆི་དགོས་ཟེར་དེ་གང་གང་དང་རྩིས་རྒྱག་དགོས་པ། དེ་རྩིས་མ་གི་དེ་དེ་གི་དེ་བཞེངས་ན་ཆི་ཟིག་ཧར་རང་མཐོང་དུ་མི་རྩེ་རྩ་ནས་དེ་གི་རྩིས་ཁ་མ་ཉན་རང་སྙོམས་འཇུག་དེ་ཆི་ཟིག་ཡོང་ན་ཆི་ཟིག་ཡོང་དེ་ཤེས་ཚུལ་བྱུང་ན་དེ་གྲུབ་བཞིན་ཡོང་རྒྱུ་མ་རེད། དུམ་ཁ་ཁ་རྣམ་པ་གཞན་ཟིག་ཐོན་ཡོང་རྒྱུ་ར། དེ་འདི་གང་དང་དེ་གི་དངོས་པོ་གང་དང་གང་གཏན་ན་ཕབ་བྱུང་ན་ཅིག་རྩིས་མ་བཏང་ན་ཁ་མི་ཉན་ག་དེ་མི་གི་དེ་གི་རྣམ་གྲངས་ཡོངས་རྫོགས་དེ་དེ་གི་རྩིས་ཟེར་གྱི་འོ་ད་ཧ་ར། རྒྱ་ཆེ་ཤོས་རིགས་དེ་གི་རྩིས་གི་ཡ་བཤད་ཆོག་ནས་ན་དེར་གི་དེ་གི་དེ་བཞག་ན་ཉན་གི། དེ་གི་དེ་མི་མི་ཤེས་ད་ངར་ཆེ་གི་དེ་གི་བོད་དར་གི་དེ་གི་རིག་གཞུང་ཟིག་གི་དབང་དུ་བྱས་བཤད་ཆོག་ནས་ན། འོ་ད་འདི་ཡིན་ཟེར་ན་དེ་གི་དེ་སྐར་རྩིས་ནག་རྩིས་རྒྱ་རྩིས་ཡང་ཆད་ཀྱི་རྩིས་ཟེར་དེ་གི་གདོད་མའི་རྩིས་རིག་ཟེར་ད་རུང་དེ་དང་། འོ་ད་ང་འདི་གི་ཁོངས་སུ་བསྡུས་བྱ་ཆགས་ན་ཆོག་གོ། དེ་གདོད་མའི་རྩིས་རིག་ཟེར་ན་དེ་ཆི་ག་ཟེར་གི་དེ་གི་ང་ཚོ་དེ་གི་ད་བཙན་པོ་གཉའ་ཁྲི་གི་དུས་ན་ཡོད་ངེས་པ་ཅན་འདྲ་དེ་ཡན་ཆད་ན་དེ་གི་རྩིས་དེ་ཡོད་ཀྱི་རེད། དེ་ད་རུང་ལོ་རྒྱུས་དེ་གི་ཁུངས་ཆོད་པ་ཡི་གི་འོ་ད་དེ་ཡན་ཆད་ད་ཡོད་ཚུལ་འོ་ཟེར་གི་མི་གསལ་བོ་བཤད་དགོས་ན། ཨ་ཅག་མི་དཀའ་བའི་རྩིས་ལ་དེ་ཅུང་ཟད་དཀའ་རེད། དཀའ་བའི་རྩིས་ན་ཡང་ཨ་ཙི་མི་དཀའ། དཔེར་ན་བོད་འདི་རིག་གཞུང་གཅིག་ནང་བསམ་བློ་བཏང་བྱུང་ནི་ན་གཉའ་ཁྲི་མི་ཡང་གི་དེ་གི་དཔེར་ན་ཀི་ཀ་སྟོན་པ་གཤེན་རབ་ཀི་སྐུ་དུས་ཀྱི་ནི་ཅང་རྩིས་ཟེར་རྒྱུ་ཅང་ས་ཐུབ་རྡོ་ཐུབ་ཡིན་ནོ། དེ་བོད་འདི་དེ་གི་དེ་འདི་ན་བཤད་མ་རེད། དེ་མ་ཡིན་པའི་དེ་གི་དེ་འདི་རེད། དེ་གི་འདི་མདོ་གཟེར་མིག་འདི་ཅིག་གི་ནང་ན་དེ་གི་ས་བོ་ཡ་ཀ་དེ་ན་འདི་དང་ས་བོ་འདི་ཡང་དཔེ་ཆ་མང་པོ་ཡོད་རེད། འདི་ཅིག་གི་ནང་ལྟོས་ཞོག་ད་དེ་ཅིག་དེའི་ཐ་ཚོད་ཅང་ནག་རྩིས་ཟེར་རྒྱུ་དེ་ཅང་བཙན་པོ་མི་ཡན་ལོས་ཡིན། དེ་གི་གཉའ་ཁྲི་བཙན་པོ་མི་ཡན་གི་མི་རབས་དེ་གི་ད་དགུ་ཟེར་དུས་ནི་གཅིག་དེ་གི་ས་ཁྱབ་རྡོ་ཁྱབ་པའི་དེ་གི་དཀར་ནག་རྩིས་གི་རིག་པ་དེ་དེ་དར་དུ་འགྲོ་ནོ་དེ་མི་ཟིག་བཤད་གོ། དེ་ད་དེ་དེ་གདོད་མའི་རིག་གནས་ཟེར་དུས་མྱིང་བ་དེ་གི་གདོད་མའི་རིག་གནས། དེ་ནས་གཉའ་ཁྲི་ནས་བཟུང་ནི་མ་ར་བཙན་པོ་སྲོང་བཙན་ད་ཁྱད་པར་དུ་ཁྲི་སྲོང་འདི་མི་རིགས་ཀྱི་དེ་ཐོན་མ་སོང་བ་ར་མང་ཆེ་བ་དེ་གི་གདོད་མའི་རིག་གནས་དེ་ཤོར་དེ་གི་ཡོང་ནི་རེད། ད་དེ་མི་དེ་གི་གདོད་མའི་རྩིས་རིག་ཟེར་དུས་ཟིག་ཡོད་རེད། དེ་ཕྱིས་སུ་དེ་གི་བོད་ད་དེ་གི་ད་ནང་བསྟན་དར་དེ་ནས་ད་བོད་ཀྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་བོ་ཟིག་གི་རིག་གནས་ཀྱི་ལག་ཆ་ཤ་ས་རབ་དེའི་ཁྱེར་འོང་ནི། དཔེར་ན་དེ་གི་རྒྱ་གར་གི་ད་ར་དཔལ་ལྡན་དུས་ཀྱི་འཁོར་ལོའི་སྐར་རྩིས་དེ་གི་དར་འོང་ནི་འདྲ་འདྲ། ད་དེ་ད་བཙན་པོའི་རིང་མ་དེ་ཕྱིས་དེ་ཕྱིས་དེ་ཕྱིས་དེ་གི་དཔེར་ན་ས་རབ་བྱུང་དང་པོ་ཚུགས་དུས་གི་དེ་མི་ཟིག་མི་ཅང་སྐར་རྩིས་དཔལ་ལྡན་དུས་ཀྱི་འཁོར་ལོའི་གཞུང་ནས་བཤད་པའི་སྐར་རྩིས་ད་དེ་ཕྱིས་ཟིག་མི་དེ་བོད་ད་བྱུང་མ་རེད། ད་གང་ལྟར་ཡང་དེ་གི་ད་དེ་རིང་བསམ་བློ་བཏང་བཞག་ནས་ན། དེ་མི་རྒྱ་གར་ནས་དར་བའི་དེ་གི་དེ་སྐར་རྩིས་ཟེར་དུས་འཁོར་གི་དེ་གི་དེ་རྩིས་གཞུང་དང་ནི་དེ་འཕྲོ་དེ་གི་ད་རྒྱ་ནག་ནས་དར་བཞག་ནས་དེ་གི་འདི་དེ་གི་སྤོར་ཐང་གི་རྩིས་དེ་ཡང་དེ་གི་ཅི་རིགས་པ་དེ་གི་དར་ཡོད་སེམས་ཐག་རེད། དེ་གི་བོད་གི་རིག་གནས་འདིའི་ནང་ལ་དཔེར་ན་ལོ་རྒྱུས་ཀྱི་དབང་དུ་བྱས་བཤད་ཀྱང་ནི་ན་དེ་གི་འདི་བཙན་པོ་སྲོང་བཙན་སྒམ་པོའི་ཕ་ཡུལ་གི་རིང་ལ་ནི་དེ་གི་རྒྱལ་པོ་འདིའི་རིང་ལ་སྨན་དང་རྩིས་བྱུང་སྟེ་ཟེར་རྒྱུ་གཙོ་བོ་རྒྱ་ནག་གི་ས་ཡ་ར་དེ་གི་གདན་དྲངས་ཡོང་ཟེར། སྤྱིར་གི་དུས་སྐབས་དེ་ན་རྒྱ་ནག་དང་བོད་གཉིས་ཀྱི་གནས་སྟངས་ཀྱི་སྟེང་བསམ་བློ་བཏང་བཞག་ན་ཅིག་རིག་གནས་བརྗེ་རེས་ཡེད་གི་འདི་ས་དེ་མང་ཆེ་བ་འདི་ས་དེ་ཤར་ཁ་མ་ཡིན། ཧ་ད་ཧ་དེ་ལྷོ་ཕྱོགས་ས་དེ་གི་འཇང་གི་ས་ཆ་དང་འབྲེལ་འདུག་ཡིན་དུས་དེའི་སྐབས་དེ་ན་རྒྱ་དང་བོད་གཉིས་ཀྱི་བར་དུ་ན་དེ་གི་འཇང་ཡོད་ཟེར་གི་ཡོད་དུས་དེ་དེ་གི་ད་དེ་ཡ་ར་བོད་ད་དར་གི་འདུག་རྒྱུ་དེ་འཇང་གི་རིག་གནས་ཡིན་ད་ད་རུང་རྒྱ་ནག་གི་རིག་གནས་ཡིན་ད་ད་རུང་ཞིབ་འཇུག་ཡེད་དགོས་ས་ཟིག་དེ་གི་ཡིན་དུ་འདུག་ངོ་མ་བཤད་ན་དེ་མི་ཟིག་རེད་དེ་གི། དེ་འཇང་གི་རིག་གནས་ན་དེ་རྒྱ་ནག་གི་རིག་གནས་མིན། དེ་རིང་ཁ་སང་རྒྱ་ནག་གི་དེ་གི་འཇང་དེ་རྒྱ་ནག་གི་དེ་གི་མངའ་ཁོངས་ཡིན་གྱི་དེ་གི་བཤད་གོ་དུས་ན་དེ་མ་རེད། དེའི་སྐབས་བསམ་བློ་བཏང་ཞིག་ན་འཇང་ཟེར་གྱི་དེ་ཁིར་ག་དེ་གི་ད་རང་རྐྱ་ཐུབ་པའི་དེ་གི་དེ་རྒྱལ་ཁབ་ཆུང་ཆུང་ཡིན་ཟིག་ཡིན་ཟིག་དེ་རྒྱ་ནག་ག་ཅང་དེ་གི་མགོ་བཏགས་ན་རྫ་གི་དེ་གི་བོད་གི་མངའ་ཁོངས་ང་གྱུར་སོང་། བཙན་པོ་དེ་གི་ཁྲི་སྲོང་ལྡེ་བཙན་གི་དེ་གི་བུའི་དེ་གི་རིང་ང་། འོ་དེ་མི་ཟིག་ཡིན་དུས་དེ་གི་དེའི་བོད་གི་མངའ་ཁོངས་དེ་རུ་དེ་གི་ད་ཅིག་དེ་འཇང་གི་ར་རིག་གནས་མང་ཟིག་དར་ཡོད་སེམས་ཐག་རེད། ད་ཅིག་རྗེས་མ་ཁྱེད་རྣམ་པ་ཅིག་དེ་ཆ་ཞིབ་འཇུག་ཡེད་པོ་དེ་གི་ཡིན་གི། དེ་འདི་དེ་གི་དཔེར་ན་དེ་རིང་ཁ་སང་འཇང་ང་བསམ་བློ་བཏང་བཞག་ནས་ན་འཇང་གི་ས་ཆ་དེ་ན་དེ་གི་མི་གཅིག་གི་བོད་གི་འདི་ལྟོ་དེ་དེ་ཧ་ལས་པ་མང་ཟིག་དེ་གི་ཡག་གི། ད་དེ་ཆ་དེ་གི་བོད་གི་ཡི་བོད་གི་རིག་གནས་མ་ར་བ་ཚོང་ནི་མིན་ནི་འདྲ་འདྲ་ཟིག་རེད། དེ་ཁྱེད་རྣམ་པས་རྗེས་མ་ལྟོས་ད་ནི་དེ་ཁིར་སང་གི་ས་ཆ་ཁིར་སང་གི་སྐད་ཡིག་གི་སྟེང་ནས་ཡིན་ཁུ་ཁིར་སང་གི་ཡི་གེ་གི་དེ་གི་གཟུགས་རིས་ཆ་ག་རྣམ་སྲས་ཡི་གེ་ཟེར་དེ་གི་ཁིར་ཆེན་འདི་ན་བའི་ཆེ་གི་ནག་ཤིས་གི་དེ་གི་ཡི་གེ་ཟེར་གྱི་ཟིག་ཨ་ཁ་ནག་ཤིས་སྟོན་པའི་ཡི་གེ་ཟེར་གྱི་ཟིག་དེ་གི་ཡོད་ཀྱི་ཅན་པོ། ད་དེ་ཡིན་རྒྱུ་འཇང་གི་ཡི་གེ་རེད། དེ་གི་འཇང་གི་ཡི་གེ་ཡིན་དུས་དེའི་ཡི་གེ་དེ་ཁིར་སང་གི་དེ་གི་ལོ་རྒྱུས་གི་སྟེང་བཤད་དུས་དེ་གི་རྣམ་སྲས་ཡི་གེ་ཟེར་དེ་གི་བཤད་ག་རྣམ་སྲས་ཡི་གེ་ཟེར་དུས་དེའི་རྒྱུ་མཚན་ཆི་ག་རེད་འོ་ཟེར་དུས་དེ་རུས་སྦལ་ཟིག་དེ་གི་བྲིས་ཡག་དེ་གི་རུས་སྦལ་ཁ་ས་ར་འཁོར་བ་ནི་རུས་སྦལ་ཨ་ན་མ་ན་བའི་ཆེ་གི་དེ་གི་ཡང་དེ་ཅིག་འདི་ཅི་དཔའ་བོ་ཤར་རྒྱ་གི་འདི་ཆ་གི་ནང་ན་བྲིས་ཡོད་ནི་ནག་རྩིས་གི་ནང་ན་བྲིས་ཡོད་ནི་འདི་ད་ཅིག་མ་འདྲ་བ་ཟིག་རེད་དེ། རུས་སྦལ་ངོ་མ་ན་ད་དེ་དེའི་དཀྱིལ་ན་ས་ར་མདའ་བརྒྱབ་བོ་ཆེ་གི་མདའ་བརྒྱབ་པའི་ཟེར་རྒྱུ་དེ་གི་བྲིས་དེའི་ཀླད་དེ་ལོ་གནམ་བྱུང་ནི་གཞུ་ས་དེ་དེ་གི་ས་བྱུང་རེད། དེ་འཕྲོ་སྟེང་ན་ཡོད་ཀྱི་རུས་སྦལ་གི་མགོ་ན་ཡོད་ཀྱི་དེ་ཆེ་གི་དེ་གི་གཟའ་སྐར་ལ་སོགས་པ་འོག་ན་ཡོད་ཀྱི་དེ་ཆེ་གི་ས་བདག་ལྷ་གཉན་ཚང་མ་དེ་བྱུང་ནི་རེད། དེ་གི་ཡི་གེ་ཡང་དེའི་སྟོབས་ཀྱིས་དེ་གི་འགྲོ་རུང་ནི་རེད་ཟེར། དེ་གི་ཡི་གེ་ཐམས་ཅད་ཀྱི་ཐོག་མ་དེ་རུས་སྦལ་ཡིན་ནི་རེད། རུས་སྦལ་དེ་གཟུགས། དེ་ནས་རིམ་གྱིས་རིམ་གྱིས་ཁོང་གི་ཡི་གེ་དེ་བྱུང་རེད་ཟེར་དེ་གི་བཤད་ག་ལ། ཕྱོགས་གཅིག་གི་བཤད་ཀྱང་ན་དེ་གི་དེ་གི་འབྱུང་རྩིས་ཟེར་གི་ཅིག་རྒྱ་ནག་གི་ཡ་ར་དར་ནི་རེད་ཟེར་གི་འདུག་གི་དེ་གི་ཡི་གེ་མང་ཆེ་བ་ཟིག་དེ་ར་རྒྱ་ནག་ན་ཡོད་གོ་མ་གོ་ན་དེ་དེ་གི་ངུར་ཆེ་དེ་རང་ཅིག་མེད་ནི་ཙང་བསམ་གྱི་མེད་གི་རེད། དེ་གི་རིག་གནས་གསར་བརྗེ་རེད། གོད་ཆག་མང་རྒྱ་ནག་ཡོང་ཞོར་དུ་ལག་སོང་ནི་ཨེ་ན་བསམ་ན། ད་དེ་དེ་གི་དེ་ང་ཚོ་དེ་གི་རིག་གནས་གསར་བརྗེ་མ་ཡོང་ནི་མིན་ན་ཅིག་དེ་གི་བློ་བཟང་ཆོས་ཀྱི་ཉི་མ་རྒྱ་ནག་གོང་མའི་དབུ་བླ་ལོག་རྒྱ་ནག་གོང་མའི་གསེར་མཁར་གི་ནང་ན་དེ་གི་ཅིག་དོ་དེ་ཐུབ་གི་ད་རྒྱའི་སྐད་ཡིག་གི་སྟེང་ང་ཉང་ལུགས་གི་དེ་གི་བླ་མ་ཟིག་གི་ནང་ན་རྒྱའི་སྐད་ཡིག་གི་སྟེང་ང་ཟེར་དགོས་པ། ད་དེ་བར་མ་བར་ལོང་ཟིག་གི་སྟེང་ང་ཅིག་མཁས་དགོས་དུས་དེ་ཐུབ་གི་ད་ནི་དེ་འཕྲོ་གུང་མགོན་པོ་སྐྱབས་ཟེར་གྱི་ཟིག་ག་ཀ་དེ་འདི་གཉིས་ཀྱི་དེ་གི་མཁས་མ་ཕྱིན་ཟིག་འོག་གི་ལོ་ཙཱ་བ་ཟིག་གི་ནང་ང་དེ་གི་རྒྱ་ནག་གི་སྐད་དེ་དེ་གི་ཤང་ཤང་ཆད་པ་ལོག་དེ་རོ་ནི་ཟིག་ག་དེ་འདི་ཐུབ་གི་འདི་དེ་མི་སོང་བ་ཁ་དེ་གི་དེ་རིང་བོད་གི་ཟེར་བོད་ཀྱི་འདི་ན་དེ་གི་དེ་གཅིག་ན་རྩིས། གཉིས་ན་གཏོ་བཤད་གི་སྐོར་ར་མང་རྒྱ་ནག་གི་ཡིན་ནི་རེད་ཟེར་ཡོད་འདུག་གི་འདི་ཆ་ག་ རྒྱ་ནག་ན་མིང་ཙམ་ཟིག་མེད་གི་ཟེར་ག་དེ་རྒྱ་ནག་ན་འདི་མིང་ཙམ་ཟིག་མེད། བོད་ཚིག་རྒྱ་གོ་ད་མདོར་ན་བོད་ཟིག་གི་ཕྱིས་སུ་སྙན་མོ་ཅིག་དེ་མོ་ཟིག་སོང་བ་རེད་ལ། ཚིག་ཇི་བཞིན་མ་དང་མདོར་ན་ནང་དོན་དེ་རེད་གོ་ཨ། འདི་བོད་པ་ཟིག་གི་དེ་རུ་ཤེས་ཡོང་ཟིག་མ་གཏོགས་མོ་རྒྱ་ནག་ན་འདི་མི་དེ་རུ་ཚིག་གཞུང་ཟིག་དང་ནི་འདི་མི་ལྟོ་ཟིག་གི་དེ་རུ་མྱིང་ཙམ་ཟིག་མ་བཀོད་ཟིག་དེ་གི་བྱ། དེ་འདི་དེ་འདི་འདི་ཁོང་དུ་གང་ཞིག་ག་རེ་ཡོང་ནས་འདི་ན་གཅིག་བྱས་ན་འཇང་ཡུལ་གི་ཡ་ར་དེ་གི་འདི་ན། བཙན་པོ་སྲོང་བཙན་སྒམ་པོའི་ཕ་ཡུལ་གྱི་དེ་ཡ་དེ་གི་རྒྱལ་པོ་འདིའི་རིང་ལ་སྨན་དང་རྩིས་བྱུང་དེ་ཟེར་གྱི་དེ་ངོ་མའི་རྒྱ་ནག་གི་དེ་གི་སྤོར་ཐང་ངོ་མ་བོ་བྱུང་ནི་ཡིན་ད། འཇང་གི་ས་ར་ཡོད་ནི་རིག་གནས་དེ་བྱུང་ནི་ཡིན་ད། ཞང་ཞུང་གི་ས་ར་ཡོང་ནི་ཡིན་ད། དེ་ཆ་ད་རུང་དེ་གི་ད་བཤད་པ་ཡི་དགོས་ས་དེ་མི་དེ་གི་ཁ་ཚོན་མི་ཆོད་དེ་རང་རང་ཙམ་མོ་ཟིག་གི་དེ་རྒྱ་ནག་གི་རེད་ཡོད་ཟེར་དེ་མི་རང་ཙམ་མོ་ཁ་ཚོན་དེ་བཅད་ན་ད་རུང་བཅད་མི་རིགས་པ་དེ་མི་ཟིག་དེ་རེད་དེ་དོ་ཡིན་འདི་དེ་གི་ད། ཇི་ལྟར་བྱ་དགོས་དེ་བོད་ཀྱི་དེ་གི་ད་ལྟ་སྐར་རྩིས་དུས་འཁོར་ལས་བྱུང་ནི་རེད། འབྱུང་རྩིས་བྱ་དགོས་ནི་འབྱུང་རྩིས་ཀྱི་ཁུངས་དེ་བསམ་བློ་བཏང་བཞག་ནས་ན། ད་རྒྱ་ནག་ནས་དེ་གི་སྤོར་ཐང་ཅན་པོ་དེ་བྱུང་བྱུང་ཡོད་ཚ་གི་ད་ཕྱིར་དུ་སྤོར་ཐང་དེ་དེ་གི་དུས་ཕྱིས་ཟིག་བྱུང་ནི་ཨ་མིན་དོགས་པ་ཟིག་ཡོང་ཟིག་དེ་ཡག་གི་ཡོད་ཀྱི་ཆ་རོ་ཟེར་ནས་ན་དེ་གི་དུས་སྤོར་ཐང་གི་རྩིས་དེ་བོད་ཀྱི་དེ་གི་དཔེར་ན། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་འདྲ་འདྲ་འདི་རྣམ་པ་ཅིག་གི་གསུང་ནས་ན། མེར་གན་དཀའ་བཅུ་བས་རྙེད་པའི་སྤོར་ཐང་གི་རྩིས་ཟེར་འདིར་གི་བཤད་སྟངས་པོ་རེད། དེ་མེར་གན་དཀའ་བཅུ་བས་རྙེད་པའི་སྤོར་ཐང་གི་རྩིས་དེ་ཆི་མི་ཟིག་ཟེར་དུས་དེ་ཅུང་ཟད་རྩི་རྒྱུ་རེད། གི་ཆི་ཟིག་རྩིས་ཀྱི་རང་ང་འདིར་གི་གཏན་ངན་ཡིན་ད་སྟོན་རྒྱུ་དེ་མི་ཟིག་མ་རེད། རྩིས་ཡིན་ནི་དེ་གི་ཁིར་ག་ཧོར་ཟླ་དང་པོ་འགོ་བཟུང་དེ་མི་དེ་གི་རྩི་རྒྱུ། ད་ཧོར་ཟླ་དང་པོ་སུ་ཅང་གི་ག་མེད་གི་ད་ནི་མདོར་ན་ཁིར་ག་ཟླ་བ་གང་ཅན་པོ་ན་འདིར་ཟླ་དེ་ཡི་དེ་མི་རྩིས་ཡོང་རྒྱུ་དེ་འབྲུ་དེ་གི་ནང་གི་མ་རག་གཟའ་སྐར་ཆ་ག་ཆི་མི་ཟིག་འདི་དེ་དེ་གི་གཟའ་ཡོད་གི་སྐར་མ་ཅོ་གང་ཟེར་རེད། དེ་འབྲུ་དེ་གི་བར་ཀ་སྨེ་བ་ཚང་མ་དེ་གི་རྩི་བ་རེད། ད་ནི་ནག་རྩིས་དང་མ་འདྲ་བ་ཟིག་ཉིན་ཞག་ད་དེ་རྩི་བ། དེ་མི་ཟིག་ནག་རྩིས་དེ་གི་ཆེ་དེ་རིང་ཁ་སང་དེ་ན་འབྱུང་རྩིས་ཟིག་དེ་རིང་གི་ཆེ་ལག་ན་བཟུང་དོ་དུ་ཚེས་ཞག་ཏག་ཏག་གི་རྩི་བོ་མི་འདུག་ཉིན་ཞག་ཏུ་ནི་རྩི་ཡོད་དེ་མ། དེ་འདི་འདི་གཉིས་ཀ་ཁ་ཁ་རེད་དུ་དོ། དེ་འདི་དུ་མེར་གན་དཀའ་བཅུ་བས་རྙེད་པའི་སྤོར་ཐང་གི་རྩིས་ཟིག་དེ་མྱིང་དེ་བོད་གི་དེར་གི་མྱིང་བཏགས་བཞག་སྡེ་སྲིད་སངས་རྒྱས་རྒྱ་མཚོས། དེ་འདི་དུས་ཚོད་དུ་ན་ཡང་དེ་དོགས་པ་ཟིག་ཡོང་ས། འོ་ད་འབྱུང་རྩིས་རྒྱ་ནག་གི་དར་ནི་ཟེར་གི་དེ་རྒྱ་ནག་གི་སྤོར་ཐང་ཅན་པོ་དེ་ལ་དེ་འདི་མེར་གན་དཀའ་བཅུ་བས་རྙེད་ནི་ཅན་པོ་ཡིན་ན། དེ་འདི་འདི་འདི་ཅན་པོ་དེ་དེ་ན་རྒྱ་ནག་གི་རིག་གནས་གང་ཅན་པོ་རེད་ད། སྤོར་ཐང་དེ་ཡང་ཁ་སང་རྒྱ་ནག་ག་ཡོད་དེ་གི་ཡ་རྒྱ་ནག་གི་རྒྱལ་ཁབ་གི་སྟེང་གི་ཡིད་ཅན་དེ་མི་གི་ཅན་པོ་དེ་ཁ་སང་གི་དེ་ཡིད་ཟེར་གྱི་དེ་དེ་སྤོར་བ་བརྗེ་བ་དེ་མི་གི་དོན་དག་འཕོ་བ་བགྲོད་པ་དེ་མི་གི་དོན་དག་རེད། དེ་ཡིད་ཟེར་གྱི་ཚིག་གཅིག་དེ་དེ་མང་པོ་འཇིག་ནི་རེད། ཡིད་ཅན་ཟེར་ད་ཅན་ཟེར་ན་ད་ཁི་ག་གཙུག་ལག་ཟེར་གྱི་དེ་ཆི་ཟེར་གྱི་དེ་ར་བ་དེ་གཞུང་ལུགས་ཟེར་གྱི་དེ་ད་དཔེ་ཆ་ཟེར་གྱི་འདྲ་བོ་དེའི་དོན་དག་ཏུ། འོ་ད་དེ་མི་ཟིན་འདི་དེ་གི་དུ་བོད་གི་སྔན་ཆད་ནས་དེ་གི་དེ་སྤོར་ཐང་ཟེར་ས་དེ་སྲིད་གི་སྐུ་ཞིག་ན་དུ་མི་ཡང་གི་ནི་དེ་གི་མེར་གན་དཀའ་བཅུ་བ་ཟེར་རྒྱུ་ནི་དེ་བསྒྱུར་བཞག་ཟེར། མེར་གན་དཀའ་བཅུ་བ་ད་ད་རུང་ཀྱང་དེའི་ལོ་རྒྱུས་དེ་གི་གོ་མེད། ད་ང་ཚོ་མང་བོ་བྲིས་ནས་དེ་རྣམ་པ་ཅན་རྗེས་མ་རྩད་གཅོད་བྱས་ཏེ་མེར་གན་དཀའ་བཅུ་བ་ཟེར་རྒྱུ་དེ་གང་གི་ཡིན། དེ་རྒྱ་སྐད་ད་ཆི་གིས་མཁས་ཟིག་ཆི་མི་བྱང་ཟིག་རྒྱ་ཡིག་དེ་གོ་བཞག་ནས་ནི་དེ་གི་གོ་རྒྱུ་ལོ་ཙཱ་དེའི་སློབ་སྦྱོང་ཡིན་ཙ་བོ་ད་དེའི་དེ་གི་ད་རྒྱ་ནག་གི་ས་ཆ་གང་ང་སོང་ནི་ཡིན། དེ་མི་ཟེར་དེ་མིན་ཚིག་གི་དེ་གི་དེ་ཐམ་འཇང་ཅན་པོ་བཤད་ཅང་ནི་ན་དེ་གི་ཐམ་ཐང་རྒྱལ་རབས་བྱ་དགོས་རེད། དེའི་སྐབས་ན་བོད་ད་རིག་གནས་དེ་འབྲེལ་དེ་དོ་ཙ་ཐོག་གཙོ་བོ་དེ་ག་དེ་ཐང་འདི་འཇང་རེད། དེ་ད་དེ་འདི་ད་རྒྱ་ནག་གི་རིག་གནས་མི་ན་གཏིང་ཟབ་མོ་ངོ་མ་ཟིག་དེའི་སྐབས་ན་ཡ་ར་བོད་གི་མོ་གདན་འདྲེན་ཐུབ་ཨེ་ཡོད་མི་ཡོད། དེ་དཔེར་ན་དེའི་སྐབས་ན་དེ་ཐང་བོད་གཉིས་ཀ་དགྲ་ཟླ་གི་ལོག་ཏུ་འགྲོ་ནི། དེའི་སྐབས་ན་དེ་ཐང་གི་སྐབས་ན་རྒྱ་ནག་གི་རིག་གནས་དེ་ཧ་ཅང་བརྟན་པོ་ཡིན་ཟིག་ཚགས་དམ་པོ་ཟིག་གོ་བ་དེ་མི་སྤེལ་གྱི་འདྲ་འདྲ། ཁིར་ཆ་ཕོ་བྲང་ནང་མའི་དེ་རིག་གཞུང་ཡིན་འདུག་གི་འདྲ་འདྲ། དེ་མི་མ་གཏོགས་ནི་མི་དེ་རང་ང་དེ་དེ་རང་འདྲ་འདྲ་ན་ས་ཁྱབ་རྡོ་ཁྱབ་དེ་མི་ཡོད་གི་མེད་ཟིག་རྒྱ་ནག་གི་དེའི་སྐབས་ཀྱི་རིག་གནས་ཐང་གི་སྐབས་ན་ད་རྒྱ་ནག་གི་ཧ་ལས་པའི་གྲུབ་འབྱོར་དཔག་བསམ་གང་གི་སྟེང་བསམ་བློ་བཏང་ཆོག་མིན་ན་དེ་གི་ཅོག་གི་རིག་གཞུང་གང་གི་སྟེང་བསམ་བློ་བཏང་ན་བསམ་གྱིས་མི་ཁྱབ་པའི་རྒྱལ་རབས་ཟིག་རེད། དེ་མི་ཟེར། ད་དོན་འདི་དེའི་སྐབས་ན་འཇང་གི་རིག་གནས་དེ་ད་ཨ་འདྲ་ཡག་ལྟོ་འདི་ཆ་ཧ་ལས་པ་འདྲ་བོ་དེ་རེད། འུ་ཅག་གི་བོད་གི་རིག་གཞུང་གི་ནང་ན་དེ་རིང་ཁ་སང་དེ་གི་རྟ་ཟེར་གྱི་ཟིག་ལྟོ་ཟེར་གྱི་ཟིག་གཏམ་ཁུར་ཟེར་གྱི་ཟིག་དེ་མི་ཆ་ཡོད་རེད། འཇང་ང་དེ་ཆ་ག་མ་ཉམས་སོ་མ་ཡ་ནི་ད་དེ་རིང་ཁ་སང་ད་རུང་ཡིན་ན། དེ་མིན་འདི་དེ་གི་ད་དེ་དེ་ཆ་གི་ཁུངས་ཆ་ག་དེ་བསམ་བློ་བཏང་དགོས། ད་ཉང་ཉང་མང་མི་ཤེས། ད་དེ་རྩིས་དེ་ལ་དེ་གི་ཡིན་ན་ད་འབྱུང་རྩིས་ཟེར། ད་འབྱུང་རྩིས་དེ་ལྟོ་ཧ་ཅང་ཟིག་ད་དེ་ཟིག་དེ་མཐའ་གཅིག་ཏུ་འབྱུང་རྩིས་རྒྱ་ནག་རྐྱང་བ་ཡིན་རྒྱུ་རེད་ཟིག་ཁ་ཚོན་གཅོད་དགོས་ནི་ན་གཅོད་མི་ཐུབ་རྒྱུ་ཟིག་རེད། འདི་ཞང་ཞུང་ནས་དར་བའི་རྩིས་དེ་ཡག་གི། གདོད་མའི་རྩིས་དེ་འདིའི་ནང་འདྲེས་དེ་ཡག་གི་སེམས་ཀྱི་ཚུལ། རྒྱ་ནག་གི་སྤོར་ཐང་འདིའི་ནང་ཅི་ལ་ཅི་རིགས་པ་འདྲེས་འདི་འདུག་ད་དེ་རིང་གི་ཅིག་གི་བོད་གི་འདི་ན་ཧ་ར་ལོག་ལོག་ཅིག་ག་བཞག་བཞག་ཅིག་འབྱུང་རྩིས་ཟེར་རྒྱུ་དེ་མང་ཟིག་འདུག་ད་ཅིག་གཅིག་ན་མི་རིགས་རང་གི་ས་ཆ་གི་ཡོང་ནི་ཟིག་ག་ཡོད་ཚ་གི། ད་སྤོར་རྒྱ་ནག་གི་རྩིས་གི་ནང་གི་ཡོང་བ་ནི་ཡིན་ཚ་གི། འོ་འཇང་གི་རིག་གནས་འདིའི་ནང་ན་ཡོད་ཤག་ཤག་རེད། ད་མདོར་ན་མི་རིགས་མང་ཟིག་གི་ཅིག་རིག་གནས་གི་ཉམས་བཅུད་ཟེར་ན་ཆོག་གི། གྲུབ་ཆ་ཟེར་ན་ཆོག་གི། ལེགས་ཆ། དེ་མ་ཡིན་ཙམ་གྱི་དེ་མིན་དེ་མཐའ་གཅིག་ཏུ་དེ་ལོག་ལོག་གཞུང་སྒོར་ལྔ་ཆ་ཚང་ཅན་ཟིག་རྒྱ་ནག་གི་དེ་རྒྱ་ནག་ལ་དེ་རང་ཡོད་གོ་ནི་དེ་མི་ཟིག་གོ་བ་དེ་རྒྱ་ནག་གི་སྤོར་ཐང་ཟེར་གྱི་དེ་ཡོད་ཁྲིད་ད་དེ་སྤར་ཁ་ཏག་ཏག་གི་རྩི་རྒྱུ་ཟིག་དེ་མ་གཏོགས་དེ་གི་ཅང་ཁ་ཁ་མ་གཏོགས། སྤར་ཁ་རེད། སྤར་ཁ་ཆི་ཡིག་དང་ལོ་ཆ་བཞག་རེད་ན། སྤར་ཁ་དེ་ལ་སྤར་ཁ་རེ་རེ་ལ་བརྒྱད་རེ་བྱས། བརྒྱད་བརྒྱད་64་བྱས། དེ་འཕྲོ་སྤར་ཁ་གཅིག་ཅན་པོ་དེ་དང་དཔེར་ན་ལི་ཅན་པོ་དེ་དང་དཔེར་ན་ལོ་སྐོར་གཅིག་བཞག་གཉིས་བཞག་གསུམ་བཞག་ལྔ་དེར་དགུ་བཞག་དེ་འཕྲོ་དེ་ལི་གི་ལུས་དང་ཡང་གཅིག་གི་ལོ་དེ་གི་ཞོ་བཞག་གླང་བཞག་སྟག་བཞག་དེ་འཕྲད་ན་ཆི་མི་ཟིན་གི། དེ་འཕྲོ་ལི་གི་འཁོན་ཅན་པོ་དང་ཡང་ལོ་མཉམ་ཞོ་བཞག་གླང་བཞག་དེར་དགུ་བཞག་ཡང་དེ་གི་ལི་གི་དོ་དང་ཡང་དེ་གི་དེ་དེར་གི་ད་དེ་མར་གཡས་དེ་གི་བཙོང་ནས་བོར་སྟངས་ཟེར་གི་དེ་མི་ཟེར། དེ་ལྟ་གི་ཅིག་དེ་རང་མི་རྩི་གི་མ་རེད་ན། དེ་མངོན་སུམ་ཙམ་ན་དེ་ཕྱིར་སྤར་ཁ་ཟེར་གི་རྩི་རྒྱུ་ཡག་གི། ད་དེར་གི་ཙང་མེད་དེ་རྩི་ལུགས་རྩ་ནས་ཁ་ཁ་ཟིག་གི་རྩི་བ་ཁ་དེ་འདི་བ་འདི་མཐའ་གཅིག་ཏུ་བོར་སྟངས་རྐྱང་རྒྱ་ནག་གི་ལྟར་ད་ནོ་དེ་ཡི་རེད་ཟེར། དེ་གི་ལོག་ཟེར་ཡ་ར་དེ་གི་ཆི་ཟེར་རྒྱུ་བརྟག་དཔྱད་ཙམ་ཟེར་མེད་ད་ལེན་གྱི་ཟིག་དེ་རེད་མེད། ད་དེ་མི་ཟིག་བྱས། ད་ལྟ་རྒྱ་ནག་ནས་དར་བའི་རྩིས་ཟེར་གྱི་དེ། ད་ནག་རྩིས་ཟེར་གྱི་ཅིག་བཤད་བཤད་ཀྱི་ད་ནི་ད་ནག་རྩིས་ཀྱི་ན་ཆོག་གོ། མདོར་ན་དེ་གི་འབྱུང་རྩིས་དེ་དེ་རེད། བོད་ཀྱི་རྩིས་རིག་ལ་དབྱེ་ན་ཟེར་གྱི་དེ་བཤད་གོ་ནི་རེད། དེ་གི་གདོད་མའི་རྩིས་རིག་ཟེར་གྱི་ཡིན། ཁྱོད་དཔལ་ལྡན་དུས་ཀྱི་འཁོར་ལོ་ནས་ད་བྱུང་བའི་དེ་གི་དུས་འཁོར་སྐར་རྩིས། དེ་ནས་དེ་གི་ད་རྒྱ་ནག་གཙོ་བོར་གྱུར་བའི་མི་རིགས་གཞན་པ་དང་རང་གི་མི་རིགས་ཀྱི་རིག་གནས་རྣམས་འདྲེས་སོང་ནས་དེ་གི་ད་འབྱུང་རྩིས་ཟེར། ད་ལྟ་བུད་ན་དེ་ནི་ཆབ་སྲིད་ཟེར་གི་མེད་གོ། དེ་འདྲེས་སོང་ནི་རིག་གནས་ཟེར། ད་ལྟ་རེད་དོ། ག་ལ་ཆེ་ཆེ་ན་འདྲ་ཞིག་བརྟག་དཔྱད་རྒྱོབ། ད་ནི་དེ་སྔོན་པོ་གི་ཟེར་བོ་ཀྱོ་འདི་ནང་ན། རྒྱ་ནག་གི་ཟེར་བོ་ཀྱོ་འདི་ནང་ན་ཡག་ག་དེ་རྒྱ་འཇང་གི་ཟེར་བོ་ཀྱི་ཆ་དེ་ལོ་སྐོར་12་སྐར་ཁ་བརྒྱད་དེ་གཟུགས་རིས་ཆ་ཁུར་ཆ་བཀོད་ཀྱོ། དེ་ནི་གི་ཆི་རེད། དེ་གི་འདི་ན་ཁ་བ་ཁྲ་མོ་བསྒྱུར་ནི་དེ་གི་འདི་འཇང་བ་སེམས་ཁུར་གི་དེ་ཧྲི་འཁོར་བཟོ་ཀྱོ། དེ་ད་ནི་མ་ན་ཧ་ད་བོ་འཇང་གི་ཟེར་བོ་ཀྱོ་དེ་ལོ་འདི་དེ་མི་ཟེར། ད་དེ་འདི་དེ་གི་འབྱུང་རྩིས་ཡིན། ད་དེ་ཕྱིས་སུ་དེ་གི་བར་བོ་གི་ས་ར་དེ་གི་པཎྜི་ཏ་འཛི་མ་ཟེར་རྒྱུ་བ་དེ་གི་དེ་གློ་ཙཱ་ཡ་གི་ཅག་གློ་མཁན་ཆེན་ཟེར། འདི་ན་ཚད་མ་རིགས་གཏེར་ར་འགྲེལ་བ་བརྩམས་བཞག་ནོ། འདི་ཅན་པོ་དེ་དེ་གི་དེ་དཔལ་གཡུལ་ལས་རྣམ་པར་རྒྱལ་བའི་ཡང་ཡང་ཆེད་ཀྱི་རྩིས་ཟེར་རྒྱུ་དེ་བོ་ད་དེ་གི་དེ་ནི་དེ་ད་དེ་ཕྱིས་རེད། དེ་རབ་བྱུང་དང་པོ་ད་ཚིག་རྒྱབ་ས་བོན་གི་ཡང་རྗེས་སུ་རེད། འོ་དེ་གི་དེ་ཡང་ཆེད་ཀྱི་རྩིས་ཟེར་རྒྱུ་བྱུང་རེད། ཡང་ཆེད་ཀྱི་རྩ་བ་ཟེར་བ་བསྒྱུར་བཞག་དེ་གི་ཡང་ཆེད་ཀྱི་རྩ་བ་ཟེར་བ་བསྒྱུར་དུས་ཀྱང་ཡང་ཆེད་ཀྱི་མ་ནི་མང་བོ་ཟིག་བསྒྱུར་ནི་རེད་ཟེར་གི་ཆེ་གི། ཡང་བོད་ཀྱི་བླ་མ་ཅིག་གི་བཤད་སྲོལ་དེ་མོ་ཡོད་རེད། དེའི་སྐབས་ན་གློ་བོ་ལོ་ཙཱ་མང་བོ་བསྒྱུར་ནི་རེད། ད་ནི་མཐའ་མ་དེ་གི་ཁོང་རིག་གི་དེ་གི་བསམ་བློ་ཟིག་བཏང་དུས་ད་འདི་ཆེ་ག་དེ་གི་ཅིག་ཟེར་རྒྱུ་རུ་མན་ངག་དེ་གི་ཟབ་མོ། འདི་མི་ས་ཁུལ་དུ་བས་ན་མི་ཉན་གི་བསམ་མི་ནི་དཔེ་ཡོངས་རྫོགས་དེ་གི་ད་འདི་གློ་བོ་མཁན་ཆེན་གི་མྱེ་ལ་བཞག་རེད་ཟེར་བ་འདྲ། ཡང་ཆེད་ཀྱི་དེ་གི་མན་ངག་མང་བ་ཟིག་དེ་འདི་དེ་གི་ཡང་ཆེད་ཀྱི་ཅིག་དེ་མི་ལུས་བཞུར་གི་སྐོར་ར་ཆ་དེ་རང་ཅང་ཡོད་ནི་མ་རེད། དེ་རང་མ་གི་ངན་ཆོས་རྒྱལ་བ་འགྲོ་བ་ཆེན་མོ་ཞིག་དེ་ཡང་བོད་ད་མ་ཡོད། ད་བོད་གི་དེ་གི་བཙན་པོའི་རྒྱལ་རབས་ཀྱི་འཕྲོ་ནས་ད་རྒྱལ་བ་ལྔ་པའི་སྐུ་དུས་ན་འདྲ་ཟིག་བོད་ངོ་མ་ཡང་ཡར་རྒྱས་འགྱོ་མྱོང་ནི་མ་རེད། མོ་བཤད་མེད་ན། དེ་ཕྱིར་གི་དུས་སྐབས་ན་བོད་ད་རྙོག་དྲ་བུད་ནི་རེད། གྲུབ་མཐའ་ནང་ཕན་ཚུན་གྱི་འགལ་བ། གྲུབ་མཐའི་ནང་གི་དེ་གི་ཆགས་སྡང་། ད་དེ་གི་མི་ཤི་ཁྲག་བཞུར་གི་གནད་དོན་དེ་མོ་མང་བོ་ཟིག་དེ་གི་རྒྱལ་བ་ལྔ་པའི་སྐུ་དུས་བྱུང་བྱུང་ཟིག་ད་ནི་གང་ལྟར་ཡང་དེ་གི་ད་དུས་སྐབས་ན་བོད་གི་ཆབ་སྲིད་རྩེར་སོན་སོང་། རྒྱལ་བ་ལྔ་པ་ཟེར་གི་སྐུ་ཞིག་ཧ་ཅང་ཆེ་བོ་རེད། དེ་ད་དུས་སྐབས་ན་རྒྱ་ནག་གི་དཔེར་ན་རྒྱ་ནག་གི་དུས་སྐབས་ན་བོད་དབང་བསྒྱུར་ཡས་ཚར་སོང་ནི། ད་ཡས་ཡང་ཟེར་གོ་ནི་ར་དེ་ས་དེ་ས་སྐྱའི་རིང་གི་ནི་དེ་གི་དེ། སོག་པོ་དབང་བསྒྱུར་ཡིན། ད་དེ་དུམ་བུ་དུམ་བུ་ལོག་ནམ་པའི་རྒྱ་ནག་གི་ཅིག་དབང་བསྒྱུར་བསྡད་དོ་ནི་རེད། ད་ནི་དེ་རྒྱལ་བ་ལྔ་པ་བཞུགས་པའི་སྐབས་སུ་ན་རྒྱ་ནག་གི་དེ་མར་བོད་དབང་འཛིན་ཡིན་ནི་དེ་ཆབ་སྲིད་ཀྱི་བློན་པོ་ཆ་ཡར་མངགས་ནི་བོད་ཀྱི་ས་ཆ་ཡོང་ན་ཡར་རྒྱལ་བ་ལྔ་པ་གཅིག་གི་ལོ་དེ་ཉི་མ་རབ་རེ་ཙམ་འདི་ན་ཐོན་རྒྱུ་མ་རེད། ཟ་དེ་གལ་ཏེ་གཅིག་ཐོན་ན་མ་ར་ཡོད་ཁྲི་ཐོག་གི་སྐོར་ཡར་ཐོ་ས་ཞིག་ད་མུ་ག་ར་ནི་དེ་རབ་རེ་ཡར་ཡོང་ནི་དེ་མི་མ་ཡེ་ཅང་དེ་ཅིག་ཡར་ཡར་ཅིག་ཡེ་སྐྱོན་ན་ཡོད་དེ་དེ་མི་ཟིག་མ་གཏོགས་ད་སྐུ་ཞིག་ཀྱག་ཀྱིས་ཆེ་སོང་། ཁོང་རིགས་གོང་མའི་སློབ་ལ་བར་ལོང་ཅང་རྒྱ་གར་མན་ཆོད་བར་བོ་སུན་ཆོད་དུ་ད་ཡོངས་རྫོགས་དེ་མི་སོང་། ད་ལྟ་ངས་ཡུལ་བཤད་ཚིག་མོ་ད་དེ་མིའི་སྐུ་ཞིག་ཆེ་རེད། ད་དེའི་སྐབས་ན་ཁོང་རིགས་སྡེ་ཁྲི་སངས་རྒྱས་རྒྱ་མཚོ་བཀའ་བབས་ད་དེ་ཁྱོད་ཨོ་ཡང་ཁྱེད་ཀྱི་དེ་གི་མན་ངག་ཡོངས་རྫོགས་དུ་ཕྱོགས་བསྒྲིགས་ཟིག་བྱས་དུས་ཟིག་ཧ་དོ་རྒྱལ་བ་ལྔ་པས་དེ་སོང་དུས་སྡེ་ཁྲི་གི་དེ་གི་ད་བོད་གི་མཐའ་དབུས་གི་ན་དེ་གི་སྐད་དང་བརྡ་བཞུར་ཡིན་ནི་དེ་གི་ཡང་ཁྱེད་ཀྱི་མན་ངག་ཡོད་མི་ཡོད། ཡང་ཁྱེད་ཀྱི་ཅིག་ཁྲིད་རྒྱུན་དེ་གི་ཡག་ཧ་དེ་མི་དེ་གི་ད་ཨེ་ཡོད་མི་ཡོད་དྲིས་ཁྱོད་དུས་དེ་རྫ་ཁོང་གི་སྡེ་ཁྲི་གི་དག་སོང་བ་ཁ་མ་གི་ཅོ་ཁ། ད་རང་ཡང་ཁྱེད་ཀྱི་དེ་རི་མོ་གི་ལག་ལེན་ཅན་ངར་ཆ་དེ་རང་ཁ་སང་སྐར་རྩིས་ནང་ན་ཡོད་ནི་འཁོར་ལོ་ཆ་འཁོར་ལོ་64་ཞལ་ཤེས་འདྲ་འདྲ། དུས་སྦྱོར་རྩི་ལུགས་འདྲ་འདྲ་འདི་མི་ཤ་ཀ་ཡོད་གོ། དེ་རྩི་ཤེས་རེད། དེ་རང་ཁ་སང་ལ་ཅིག་ཤེས་གོ། དེ་མི་ཟིག་མ་གཏོང་ནི་དེ་ཅིག་ལུས་བཞུར་དག་ཡོད་གོ། ཅིག་ང་ཚོ་ཡང་ཁྱེད་ཀྱི་སྟེང་ན་ཅིག་ཉག་ས་སྟོན་གྱི་ད་ཅིག་ཀིར་ཀ་ཅིག་གྲུབ་རྟགས་སྟོན་གྱི་ཟིག་གོ་ནི་མི་ད་ཅིག་དེ་མི་གི་དེ་མན་ངག་ཁྱད་པར་ཅན་མང་ཡོད་དོ། ད་སོང་ཟིག་ཅིག་རྒྱ་དེའི་སྐབས་ན་སྡེ་ཁྲི་ཁོང་གི་སོང་བ་ཁ་མ་གི་ཟིག་གི། ད་དེ་མི་སྲིད་ད་ཟེར་དུ་དུ་གོ་གོ་བརྒྱུད་རིམ་འདྲ་བོ་ཡང་ཆེད་དུ་མ་ནི་ནམ་ཟིག་ག་དུ་ནམ་སོང་དུས་ན་འོ་ད་རྒྱལ་བ་ལྔ་པའི་སྐུ་དུས་ཟིག་དུ་མ་ཡོད་ཚོ་ག་ཞིག་ནམ་སོང་ཟིག་སོང་ནོ་སྡེ་ཁྲི་གི་དུ་གོ་གི་ཟིག་དུ་འོ་ད་དེ་མི་སྲིད་སྡེ་ཁྲི་གི་དུ་ནམ་སོང་ཟིག་དེ་མི་སོང་ཟིག་ད་གཅིག་རེད། འོ་དུ་ད་ཡང་ཆེར་ཟེར་གི་དུ་དེ་མི་སྲིད་རེད། དུ་དུ་དེ་ཕྱི་ལོ་ལོ་ཙཱ་གི་དུ་བསྒྱུར་ཀྱང་ཡང་ཆེར་གི་རྩ་ད་རྗེས་སུ་དེ་འགྲེལ་བ་དེ་བརྩམས་ཀྱི་འགྲེལ་བ་དེ་གི་པ་ཀླུ་སྒྲུབ་རྒྱ་མཚོའི་པ་ཀི་རིག་དེ་པ་ཀི་རྒྱ་ལོ་མ་རོ་འགྲེལ་བ་མཆོག་དགའ་བརྩམས། ཁོས་པཎྜི་ཏ་འཆི་མེད་བདེ་བའི་ལག་ལེན་ནོར་འཁྲུལ་མཛད། ད་དེ་མ་ཡིན་པའི་དབྱངས་ཅན་གྱི་འགྲེལ་བ་དེ་ཆ་ཟིག་བ་ད་རུང་དེ་རྫ་ལུགས་དེ་དབྱངས་ཅན་གྱི་འགྲེལ་བ་ཡོངས་རྫོགས་ཀྱི་དགོངས་པའི་གནད་ཕྱོགས་གཅིག་ཏུ་ལག་ལེན་མན་ངག་ལྟར་དུ་བཤད་ཆོག་ནོ་བླ་མ་མི་ཕམ་ཚང་གི་གང་ཟག་དབྱངས་ཅན་གཏེར་གྱི་མེ་ལོང་རེད་དེ། དེ་ཁོང་རིག་ལ་དེ་ད་ངོ་མ་བཤད་ཆོག་ན་བླ་མ་མི་ཕམ་ཚང་ཁོང་རིག་གི་དེ་ད་དགོངས་གཏེར་ཡིན་ནི་རེད། ད་ཁྱེད་རྣམ་པའི་ཡིག་ཆུང་བ་ལྟོས་ད་ནི། ཁོང་རིག་གི་མནར་ལམ་ང་དེ་ཆི་ཟིག་སོང་བ་གོ། ད་ཅིག་གི་དེ་དེ་མི་དེ་གི་གླེགས་བམ་ཅིག་བྱས་ནི་ནི་དེ་གི་འདིའི་བདེ་སྐྱོར་ལྟོས་ཀྱི་བཤེས་གཉེན་མནར་ས་དེ་ཅིག་དེ་དབྱངས་ཅན་གྱི་དོན་མ་ལུས་པ་དེ་གི་དེ་གསལ་ད་ཙམ་དེ་དེ་གི་ད་ཙམ་ཞིག་སོང་། དེ་མིན་ད་བླ་མ་མི་ཕམ་ཚང་ཟེར་གྱི་བཤད་ན་ཅང་བསམ་གྱིས་མི་ཁྱབ་པ་རེད། ད་རིག་གཞུང་ཟིག་སྦྱངས་མྱོང་ན་དེ་ཁྱེད་རྣམ་པ་ཞིག་གོ་ཁོང་དགུང་ལོ་7་གི་སྟེང་གི་ནི་བསྟན་བཅོས་ཙམ། དེ་འཕྲོ་ངོ་མའི་ངོ་མའི་གཞུང་ཟིག་སྦྱངས་རྒྱུ་དཔལ་སྤྲུལ་སེང་གེ་དང་གི་སྤྱོད་འཇུག་ཤེས་རེད་ཟེར་ཉི་མ་དེ་ན་ཁྲིད་ལུང་རིག་ཞིག་ཟེར། དེ་མ་གཏོགས་ཅང་དཔེ་ཆ་གཞི་མ་མྱོང་། སློབ་སྦྱོང་མ་མྱོང་ནས་ལུང་རང་དགོན་པ་ཞིག་ནང་སོང་ལུང་འདྲ་ཞིག་བཀའ་བསྟན་བཅོས་བྱས་དགོན་པ་ཟིག་ལ་བཀའ་ཆོས་ཟིག་ཡར་ཀྱང་དེ་ཉི་མ་གསུམ་གྱི་ཕྱི་ར་གྲྭ་ཟིག་དེ་གཉེར་ཡོད་དུས་ཁྱོད་ཀྱིས་རྩ་བྲིས་དུས་ཡོད་ལ་ཚིག་སོ་ཅང་ལོ་སོང་མ་དང་དོན་ཚོ་ཤོག་བུ་ཚང་མ་ལོ་སོང་ད་དེ་མི་རྩིས་ས། དེ་ལྟར་ཚུལ་ན་བན་ཆུང་གྲྭ་ཚག་དེ་མིན་ས་ཅང་ཨ་ཙི་དེ་ཅིག་ཡོད་པ་ཆ་རྐྱེན་གྱི་དོན་གྱི་དེ་ཁྱིམ་ཚང་ཕྱུག་པོ་དེ་མི་མ་ཡིན་ཚུལ་ལ་བ་མོ་ས་དེ་མིན་དེ་ཅང་ཨ་ཙི་ཉི་མ་ཡོད་དེ་ཚོ་ཨ་ཙི་བན་རྒན་ཅིག་དེ་འཇུ་མྱོང་དགོན་མིན་ན་བན་རྒན་ཅིག་སྙིང་ནང་ཨ་ཙི་མི་འཇོག་གི་དེ་གི། དེ་རིང་ང་གྲྭ་ཚག་མ་ར་མོ་བཞུགས་གི་གྲྭ་ང་གི་ཅང་མི་ཐུབ་ནི་དེ་རིགས་ནི་རེད། ད་ད་རྫ་ཁོང་དེ་གི་དེ་ཅང་གངས་རིའི་ལྗོངས་ཀྱི་མཁས་པ་ཞིག་ནང་བསྟན་བཅོས་བརྩམས་སྟངས་དེ་དག་བསམ་བློ་བཏང་ན་ད་པོ་ཏི་བྲག་རི་ལུང་བ་དེ་གོ་བ་པོ་ཏི་དེ་གི་ཨ་ཁུར་ཙམ་དེ་བརྩམས་བཞག་ནོ་ད་དེ་མི་ཟིག་རེད། དེ་སང་གི་དེ་གི་ད་བརྩམས་བཞག་གི་དབྱངས་འགྲེལ་གི་གང་ཟག་ཤེལ་གྱི་མེ་ལོང་ཟེར་གྱི་དེ་དེ་གི་བོད་དར་གི་བོད་གི་དབྱངས་ཅན་ཡོངས་རྫོགས་ཀྱི་དགོངས་པའི་གནད་ཡིན་ནི་རེད། དེ་མི་དེ་གི་དེ་བྱ་དཀའ་དེ་ཕལ་ཆེར་ཡིན་ས་གི་བསམ་གྱི་རེད། ད་རྗེས་མ་ཡང་དེ་རྣམ་པ་ཅིག་གི་དུས་ད་བླ་མ་མི་ཕམ་ཚང་དབྱངས་འགྲེལ་གཞན་པ་ཅིག་ཅི་ལ་ལྟ་འདུག་གོ་མ་བླ་མ་མི་ཕམ་ཚང་གི་དབྱངས་འགྲེལ་ཤེས་དུས་ཨོ་ད་དབྱངས་ཅན་དེ་ཡོངས་རྫོགས་དེ་ཤེས་ཚར། ད་ཅིག་གི་དེ་དབྱངས་ཅན་གི་ནང་གི་ལག་ལེན་གི་སྐོར་ཟིག་གོ་ང་ཅིག་དེ་རྩོད་དགོས་ཀྱི་ཅང་ཚང་མ་ཤེས་དྲིས་ཏེ་དེ་གི་དེ་ན་ཅིག་ལུས་བཞུར་འདྲ་འདྲ་དེ་མི་དེའི་ནང་ན་ཅང་མེད། ཅིག་དེའི་ནང་ན་བཤད་གི་ཅིག་ཡོད་ཡ་གི་རལ་གྲི་བཞི་འཁོར་ཟེར་ནི་འདྲ་འདྲ་དམག་དཔོན་མིག་དམར་གི་དེ་གི་འཁོར་ལོ་ཟེར་ནི་འདྲ་བེམ་པོའི་འཁོར་ལོ་ཟེར་ཅིག་བསྒྲགས་ས་དེ། དེ་མི་ཡོད་ཟེར་ཡག་གི་ཅིག་མྱུར་སྐར་གི་བཏང་བཞག་དེ་མི་དེ་ས་ཅིག་ཟེར་རེད། དེ་ཅག་ཨ་སུ་མི་ཤེས་ན་དེ་མི་ཙམ་མོ་ཟིག་གི་དེ་རང་དེ་སོང་དེ་དེ་ད་རུང་མན་ངག་ཟིག་གོ་དེ་དེ་ཅང་ཡོད་གོ་མ་ཐམས་ཅད་དེ་རྒྱལ་བ་ལྔ་པའི་གི་དེ་ཟིག་གི་དེ་ག་ཅིག་ནུབ་སོང་། གཞུང་ཆ་ཚང་དེ་གི་དེ་གི་ཡོད་དེ་ཡ་དེ་དབྱངས་ཅན་གི་རྩིས་ཟེར་དེ་གི་དེ་གི་དེ་རྒྱ་རྩིས་ཟེར་གྱི་ཟིག་ཡོད་དེ་དེ་ད་དེ་ངོ་མའི་ངོ་མ་ཟེར་གི་དེ་གི་ཅིག་རྒྱ་ནག་ལྟར་བཏང་ནི་རེད་ཟེར་ན་ད་ཆོག་ནི་རེད། འབྱུང་རྩིས་ན་འདི་ཐེ་ཚོམ་སྐྱེ་གི་མི་དགོས། རྒྱ་རྩིས་དེ་ཁིར་ཀ་མྱང་རྒྱ་རྩིས་ཟེར་ཟེར་དེ་ད་ནི་ཨོ་རྒྱ་རྩིས་དེ་རེད། དེ་ཕྱིར་གི་ད་དེ་རྒྱལ་དབང་ལྔ་པའི་གི་དེ་རྒྱལ་དབང་ལྔ་པ་ཆེན་མོ་ཁོང་གོང་མའི་ཕོ་བྲང་གི་ནང་ང་སོང་རྒྱ་ནག་གོང་མའི་དབུ་བླ་གི་ལོ་དེ་མིན་དེ་ཁོང་ཧ་ལས་པའི་རིག་གཞུང་བ་དགའ་མོ་ར་དེ་རྒྱ་ནག་ཁང་ཤིས་གི་དེ་གོང་མ་ཁང་ཤིས་གི་བརྩམས་ད་ནི་རྒྱ་རྩིས་ཆེན་མོ་ཟེར་ཧ་ལས་པའི་དུས་འཁོར་དང་མཚུངས་པའི་རྒྱ་རྩིས་རང་སྐུར་རྫོགས་ནི་ཡག་གི་ཟེར་རྒྱལ་དབང་ལྔ་པ་ཆེན་མོ་ཅང་མྱུར་གྱི་ཅིག་ཤི་ག་དེ་འདྲ་དེ་ནི་ཡར་བོད་སྐད་གི་སྟེང་བསྒྱུར་བཞག་ཕོ་བྲང་པོ་ཏ་ལའི་ནང་བར་སྐུ་དགེ་བཞག་ཟིག་ག་དེ་བཞག་དེ་རིང་དུ་དེ་གླེགས་བམ་དུ་དུ་ཡོད་ག་ག་དེ་མ་730་བརྒྱ་དང་740་དེ་མིའི་ཅན་ཟིག་དེ་རིང་དུ་ཡོད་གོ་དེ་རེད། དེ་རེད། ད་ནི་དེ་དུས་སྐབས་དེ་ལག་ལེན་ན་ཅང་མ་ཐེབས་ཟིག་དེ་ཅང་རྩི་རྒྱུ་ཆེ་ན་དེ་རྩི་ལུགས་དེ་གི་ཆེ་བོད་གི་རྩི་ལུགས་དེ་ཡིན་གི་མེད་གི། རྒྱ་ནག་གི་དེ་གི་རྩི་ལུགས་ཅན་པོ་སྐུད་པ་བརྒྱབ་པ་ཟེར་རྒྱུ་དང་འདི་ཟུར་གསུམ་ཟེར་རྒྱུ་རྩི་ལུགས་ཅན་པོ་དེ་མིའི་དེ་གི་རྩི་རྒྱུ་འདི་ད་དེ་ཅང་དེ་གི་ཆེ་བོད་པ་ཅིག་ཡིན་དེ་གི་རྩི་ལུགས་ཅན་པོ་དང་མ་འདྲ་ནི། རྫ་གི་རྫ་གི་དེ་རྒྱ་ནག་ཁིར་ཚང་གི་ས་ཆ་གི་ངོ་ན་གོང་མ་གི་དེ་ཡོང་ཧོ་ཁོང་ཟེར་རྒྱ་ནག་གི་དགའ་ལྡན་ཕྱིན་ཆགས་གླིང་ཟེར་དགོན་པ་ཟེར་ག་འོ་དེ་དགེ་ལུགས་ཀྱི་དགོན་པ་ཟེར་རྒྱ་ནག་གོང་མའི་དེ་གི་ད་ཁང་ཤིས་ཆན་ལུང་ཆེ་གི་དགོན་པ་ཆན་ལུང་གི་དགོན་པ་རེད། དེའི་ནང་གི་དེ་གི་དེ་སོག་པོའི་དེ་གི་རྩིས་རིམ་པ་ཆེ་གི་དུས་འཁོར་དང་མཚུངས་ནས་ད་སོག་པོ་ན་སོག་པོའི་དེ་གི་ཆུ་བོད་གི་ཆུ་ནས་བོད་གི་བོད་བརྒྱུད་ནང་བསྟན་གི་རེད། ཁིར་ཆུ་བོད་བརྒྱུད་ནང་བསྟན་རེད། དེ་འདི་དེ་གི་དེ་དུས་འཁོར་དང་མཚུངས་ནས་ད་དེ་རྒྱ་རྩིས་དེ་དུས་འཁོར་གི་དང་རི་མོ་རྩི་ལུགས་ཚང་མ་དུས་འཁོར་ས་ར་བཞག་རྩིས་བཞག་ནི་རྒྱ་རྩིས་སྙིང་བསྡུས་ཟེར་རྒྱུ་བྱུང་། དེ་གི་ད་ག་ལ་ག་ལ་དེ་ཡ་ར་དེ་གི་ད་ཡ་ར་ཇེ་མང་ཇེ་མང་གི་སོང་རྒྱ་རྩིས་བརྩམས་པའི་དབང་བསྒྱུར་ཟེར་རྒྱུ་བྱུང་དུས་དེ་དེ་ད་བོད་གི་དེ་གི་རྒྱ་རྩིས་དེ་རྩི་རྒྱུ་ལག་ལེན་ལྷ་ས་ད་འདི་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུའི་རང་རབ་བྱུང་16་པའི་འགོ་ཟིན་མ་ཡོང་ཟིན་ད་བོད་ལྷ་ས། ཨ་མདོའི་ཕྱོགས་དུ་མི་སྔོན་དང་སྔོན་དུ་ནི་ཅང་རྒྱ་རྩིས་ས་ཀྱི་སྟོད་ཀྱི་བུད་སོང་ཟིག་དེ་ཐག་ཉེ་བཞག་དེ་ད་གཙོ་བོ་རྒྱ་ནག་དང་དེ་ཐག་ཉེ་དེ་ན་དེ་མི་གན་ཚ་གི་དེ་གུ་ན་ལན་གྲུ་རེད། ད་དེ་སྐབས་ན་དེ་ལན་གྲུ་གན་ཆ་ཆབ་སྲིད་ད་རིག་གནས་ཚང་མའི་སྟེང་ནས་ན་ལ་རྒྱ་བོད་ཀྱི་འདི་མཚམས་འདྲ་ལ་དེ་མི་ལོག་ནི་རེད། དེ་འདི་དེ་བོད་ཨ་མདོ་དེ་ས་ཆ་རེད། དེ་གི་དེ་དེ་དེ་ཡ་ར་ད་དགོན་པ་ཆེ་ནང་ལྟར་འོ་ད་དེ་མི་དེ་མི་དེ་མི་དེ་གི་དེ་གི་བུད་སོང་ཟིག་དེ་གི། ད་ལྟ་དར་གི་རེད། དེ་དེ་འདི་དེ་གི་དེ་དེ་མྱིང་ང་རྒྱ་རྩིས་ཟེར་ཀྱང་དུ་བྱ་རྒྱ་ནག་གསེར་རྩིས་ཟེར་འདི་དུ་ད་བོད་གི་རྩིས་རིག་ལ་དབྱེ་ན་དེ་མི་དེ་གི་ཡག་རྩིས་ཟེར་རྒྱུ་དུ་དེ་མི་ཟེར་གྱི་ད་མང་མི་ཤི་ལོ་འབྱུང་རྩིས་ཟེར་དེ་གི་མན་ངག་ཟེར་ན་ད་མན་ངག་ཟེར་གི་དེ་དེ་གི་ལི་དངོས་པོ་དེ་གི་གཏན་ན་དབབ་དགོས་ཀྱི་དངོས་པོ་དེ་གི་ད་ཅི་གི་དགོས་གཏན་ན་དབབ་བྱ་གི་གནད་ད་ཧ་ཅང་དཀའ་མོ་དེ་མི་ཟེར། ཐབས་ཆུང་ཆུང་ཟིག་གི་མ་ར་བདེ་བླག་ཏུ་རྟོགས་པར་བྱས་བཞག་ན་དེ་འདྲ་གི་ཐབས་ཀྱི་མྱིང་ང་མན་ངག་ཟེར། ཨ་ནི་ཅིག་བླ་མའི་མན་ངག་ཟེར་གྱི་དེ་གི་སེམས་ཀྱི་རང་བཞིན་ཟེར་གྱི་དེ་རང་བཤད་དགོས་ནི་ན་བཀའ་བསྟན་བཅོས་ཅིག་ནང་ན་རྒྱ་རང་རྒྱང་སྐོར་རིགས་དེ་བཤད་དེ་ཡོང་གི། ད་དྲི་ན་དེ་གི་ཚོགས་བསགས་སྒྲིབ་པ་དག་ག་བཞག་ཨ་དེ་གི་དཀའ་མོ་ཡི་མ་ར་བྱ་ར་ཡི་དེ་མི་ཡོང་རེད། རེད། ད་ཅིག་ངི་ཅིག་རྫོགས་ཆེན་དང་ཕྱག་རྒྱ་ཆེན་པོ་ལ་སོགས་པ་འདི་མི་བྱ་ཅིག་བླ་མའི་མན་ངག་གི་ཐད་ཀར་ཅིག་ཐབས་ཟིག་ག་བརྟེན་ནས་ངོ་སྤྲོད་གཏོང་དགོས་དེ་དེ་གསང་འདྲ་བོ། འོ་ད་དེ་ཚོའི་ཐོག་ནས་འདྲ་དེ་མི་ཨ་ར་རྩ་མོ་ཟིག་གི་དེ་ངོ་ཨ་ར་ཤེས་འགྲོ་བ་འཇོག་གི་ཟིག་མན་ངག་ཟེར། ད་ཁོང་གི་འདིའི་གཞུང་འདིའི་ནང་འབྱུང་རྩིས་མན་ངག་ཟེར་དེ་འབྱུང་བ་གི་དེ་ད་ཐབས་ལྟ་ན་འབད་ཀྱི་མན་ངག་དེ་འདིའི་ནང་ན་ཡོད་དེ། མྱིང་ང་ཟླ་བའི་འོད་ཟེར་ཟེར་ར་ཟེར། ད་དེ་གིས་དག་བྱ་ཡ་དེ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར། ཞེས་བྱ་བ་ཟེར་ན་དེ་གི་མཚན་དྲུག་པ་ཟེར་དེ་ཟེར་ནི་ཡིན་གྱི། གཞུང་འདིའི་མྱིང་ང་ད་ཁྱོད་དེ་གི་དེ་མན་ངག་ཟླ་བའི་འོད་ཟེར་ཟེར། འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ཞེས་བྱ་བ་ཟེར། ད་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་དེ་ལ་དེ་གི་བླ་མ་དང་དབྱེར་མེད་པའི་རྗེ་བཙུན་འཇམ་པའི་དབྱངས་ལྟ་བུའི་ལྷ་དེ་གི་དེ་མཆོད་པར་བརྗོད། འབྲུ་རྒྱས་པར་བཤད་པ་དེ་ལ། གཏེར་ཆེན་ཆོས་ཀྱི་རྒྱལ་པོ་ལ་མཆོད་པར་བརྗོད་པ། རྗེ་བཙུན་འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ། ནག་རྩིས་ཀྱི་བརྒྱུད་པའི་བླ་མ་རྣམས་ལ་མཆོད་པར་བརྗོད་པ། ཁོང་རང་ཉིད་ལ་ཐུན་མོང་མ་ཡིན་པའི་དེ་གི་དཀར་ནག་རྩིས་ཀྱི་དེ་གི་ད་རིག་གནས་རྣམས་གང་རུང་ད་ཅི་ཟེར་རྒྱུ་རུ་བསྟོད་པར་མཛད་པའི་སློབ་དཔོན་རྣམས་ལ་དེ་གི་མཆོད་པར་བརྗོད་པ་ཟེར་བ། འདི་དང་པོ་དེ་གི་ད་སྨོན་ལམ་གཏེར་ཆེན་ལ་མཆོད་པར་བརྗོད་པ། ཇི་སྙེད་ཐུགས་རྗེའི་གཞན་དབང་གིས། འགྲོ་ལ་ཕན་བདེའི་འཕྲིན་ལས་ཅན། གཏེར་ཆེན་བླ་མ་ལ་ཕྱག་འཚལ་ཟེར་ཏེ། གཏེར་ཆེན་བླ་མ་དང་། ད་གཉིས་པ་དོན་གྱི་དབང་དུ་བྱས་བཞག་ནས་ན་དེ་སངས་རྒྱས་རེད་སོགས་བཤད་པའི་དོན་དུ། ཇི་སྙེད་ཐུགས་རྗེའི་གཞན་དབང་གིས་ཟེར་ཏེ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ན་ཆོག་གི། ཐུགས་རྗེའི་གཞན་དབང་གིས། དེ་གི་ད་སེམས་ཅན་རྣམས་ཀྱི་ཁམས་དབང་མོས་པ་དང་མཐུན་ནས་དེ་གི་གཟུགས་སྐུའི་རྣམ་རོལ་ཟེར་ན་ཆོག་གི། དེ་གི་ད་འགྲོ་བ་མིའི་རྣམ་རོལ་དུ་སྣང་ངོ་མི་རེད་ཟེར་གྱི་གོ། དེར་ཇི་སྙེད་ཐུགས་རྗེ་ཐུགས་སྙིང་རྗེ་ཆེན་པོའི་གཞན་དབང་གིས། འགྲོ་ལ་ཕན་བདེའི་འཕྲིན་ལས་ཅན། དེ་འགྲོ་བ་སེམས་ཅན་རྣམས་ལ་གནས་སྐབས་ཀྱི་ཕན་པ་མཐར་ཐུག་གི་བདེ་བའི་འཕྲིན་ལས་བཟང་པོ་རྒྱུན་མི་འཆད་པ་ཅན། ད་དེ་མི་ཟེར་འཕྲིན་ལས་ཅན། གཏེར་ཆེན་བླ་མ་ལ་ཕྱག་འཚལ། གཏེར་ཆེན་ཆོས་ཀྱི་རྒྱལ་པོ་ད་ཁོ་ཁོང་གི་སྐུ་དེ་ཁ་ཉིན་གཏེར་ཆེན་བླ་མ་ལ་ཕྱག་འཚལ་ཟེར། ད་འདི་སྐབས་ཀྱི་གཏེར་ཆེན་བླ་མ་ཟེར་གྱི་ཧ་ལས་པ་ཁྱེད་རྣམ་པ་ཅིག་གཏེར་ཆེན་མང་ལ་གཏེར་ཆེན་གྱི་རྣམ་ཐར་ར་ཅིག་སྐུ་ད་བསམ་གྱིས་མི་ཁྱབ་པ་ཟིག་དེ་རེད། རྒྱལ་དབང་ལྔ་པ་ཆེན་པོའི་ཕྱག་འཚལ་འདུག་ས་ཟིག་རེད། རྒྱལ་དབང་ལྔ་པ་ཆེན་པོ་ཟེར་ན་དེ་ཧ་ལས་པ་རེད། ཁྱེད་རྣམ་པ་ཅིག་བསམ་བློ་བཏང་ན་འདི་ཁིར་ཀ་ཅིག་བཞེས་དགོས་པ་ཅིག་ཡོད་ག་རྒྱལ་དབང་ལྔ་པ་བསམ་ན་དེ་མི་ནོ། ཁྱེད་རྣམ་པ་ཅིག་ལོ་རྒྱུས་དང་རྒྱབ་ཀྱི་ད་ཅིག་ཨ་ཅིག་ཐུག་ག་མི་ཡོང་ན་ད་དེ་རྒྱལ་དབང་ལྔ་པ་དེ་ཅིག་ཨ་ཙི་ཙི་རེད། འདི་ཡ་ཨ་ཙི་ཙི་རེད། དེ་དྲང་མོ་ཡིན་ཤ་ཅིག་ནི་ངོ་མའི་རྒྱལ་དབང་ལྔ་པ་དེ་ཧ་ལས་པ་ཁོང་བསམ་གྱིས་མི་ཁྱབ་པའི་དེ་གི་བླ་མ་དེ་མི་ཟིག་རེད། ད་དེ་ལོ་རྒྱལ་དབང་ལྔ་པའི་ལོ་རྒྱུས་དང་བསམ་བློ་བཏང་ན་དེ་ཇོ་ནང་ཀུན་མཁྱེན་གྱི་དེ་མི་སོང་ཟིག་ག་ཇོ་ནང་ཀུན་མཁྱེན་གྱི་སྲིང་མོ་གི་རེད་ཁོང་། ཞ་ཇི་དེ་གི་དེ་རྒྱལ་དབང་ཡོན་ཏན་རྒྱ་མཚོའི་སྤྲུལ་སྐུ་ཡིན་དུས་དེ་ངོས་བཟུང་བཞག་སོང་ཟེར། འབྲས་སྤུངས་སུ་འདི་དེ་ངོས་བཟུང་དོན་དེ་སྲིང་མོ་ཞི་ལུ་ཁྱེར་ནི་ཇོ་ནང་ཀུན་མཁྱེན་གྱི་མདུན་ན་ཐོན་ན། ད་ངའི་ཞི་ལུ་ནི་ཇོ་ནང་ཀུན་མཁྱེན་གྱི་འདི་ཡོན་ཏན་རྒྱ་མཚོ་རྒྱལ་བ་ཡོན་ཏན་རྒྱ་མཚོའི་སྤྲུལ་སྐུ་རེད་ཟེར་དུས། ཇོ་ནང་ཀུན་མཁྱེན་དེ་གི་ད་འདི་ཏཱ་ར་ནཱ་ཐ་ཐུག་སོ་ཞལ་ངོ་སོ་མ་ཅིག་ནོག་གོ་ནོག་ནི་ཅིག་ད་ད་ཙི་ཅིག་ཅིག་འགྱུར་མ་ཐུག་ཐུག་སྤྲོ་ལངས་ཚུལ་ཡིན་ནི། འོ་ད་གཏམ་ཞིག་ཟིག་མ་ར་ཆེ་མོ་སོང་ཟིག་ག་དེ་པོ་གི་རྒྱལ་དབང་ལྔ་པ་ཟེར་འགྲོ་དེ་མ་ཆེ་མོ་དུམ་ཅུང་ཅུང་ཞིག་ཟིག་ད་ཨ་ད་ཆི་སོང་ཕེབས་མར་གོ་བསྟན་འཛིན་གི་སྐྱེས་བུ་ཟིག་ག་རེད་སོང་ཟིག་ངོ་མ་རེད། ད་དེ་ཕྱོགས་གཅིག་གི་དེ་བསྟན་པ་ཞིག་ཟིག་རེད། འོ་ད་སྐབས་དེ་ཕྱོགས་ངོ་མའི་གནོད་པ་ཚབས་ཆེན་དུ་བསྐྱལ་ཟིག་དེ་ངོ་མའི་ཧ་ལས་པའི་དེ་གི་དཔེར་ན་དེ་རིང་འདྲ་འདྲ་ཟིག་གི་དུས་ཚོད་ཙམ་ཟིག་ན་ངོ་མའི་རྒྱལ་དབང་ལྔ་པ་གི་ཅིག་དེ་ཅིག་རེད་རྒྱུ་ཅིག་གནང་རྒྱུ་དེ་གོ་འདི་ཟིག་དེ་གི་དེ་དེ་གི་དེ་འདི་ཐོབ་ཤག་གི་སྒོ་ནས་དེ་མི་ད་དེ་གི་དེ་ཧ་ལས་པའི་དེ་གི་ད་ཤེས་ཀྱི་དེ་མི་ཙོག་པ་བཞག་ནི་ཡོད་དེ། བཀའ་བརྒྱུད་པའི་ཕྱོགས་རེད། ད་དེའི་ཡན་གི་ལོ་རྒྱུས་དེ་ལྟ་དགོས་རེད། སྨྲ་བ་དེ་ཀླད་གི་ལོ་རྒྱུས་དེ་བལྟས་བཞག་ན་ཡང་ཡང་ལུས་ཡོད་རེད། མོ་མོ་དེ་གི་ལུས་དེ་རྒྱལ་པོ་ཅིག་དཔོན་པོ་ཅིག་འདྲ་མི་འདྲ་ལུས་དེ་དེ་གི་དེ་མི་རེད། དེ་གི་ད་དེ་ཆ་བྲག་གི་ཅིག་དེ་ལོ་རྒྱུས་དེ་མི་ཆ་བྲག་ཉག་ཉོག་ཅན་མི་བྱེད། ད་རྒྱལ་དབང་ལྔ་པ་སི་དེ་གི་ཕྱག་འཚལ། གཏེར་ཆེན་ཆོས་ཀྱི་རྒྱལ་པོ་དེ་དེ་ཁོང་རུས་དེ་གི་ཕོ་བྲང་པོ་ཏ་ལ་ནང་གདན་དྲངས་ད་དེ་ནི་སྔ་འགྱུར་རྙིང་མའི་ཕྱོགས་སུ་དེ་གི་བཀའ་གཏེར་ཡོངས་རྫོགས་ལུང་བཞི་ས་བོ་དེ་འདི་ད་སྨོན་ལམ་གཏེར་ཆེན་ཚང་། དེ་འཕྲོས་དེ་གི་འདི་དེ་གི་འཁོན་སྟོན་དཔལ་འབྱོར་ལྷུན་གྲུབ། འོ་ད་འདི་རྣམ་པ་ནི་གཙོ་བོ་ཡིན། རྒྱལ་དབང་ལྔ་པའི་དེ་གི་རྙིང་མའི་ཕྱོགས་སུ་དེ་གི་ད་ཅིག་བརྩི་རྒྱུ་ཟིག་ད་འདི་གཉིས་ཀ་འདི་འདྲ་མེད། ད་སྨོན་ལམ་ལོ་ཆེན་ན་དེ་བརྩི་བརྩི་ད་སྨོན་ལམ་ལོ་ཆེན་དེ་གི་ཆུང་ཆུང་ལོ་ཉུང་རེད། རིག་གནས་པ་རེད། རང་ཁོང་གི་རིག་གནས་གི་དེ་གི་ཁོང་རྣམ་པ་ཅག་གཅིག་གི་གཅིག་ག་ཞལ་སློབ་པ་རེད། དེ་གི་སྨོན་ལམ་ལོ་ཆེན་གི་ནག་རྩིས་མང་ཆེ་བ་ཟིག་དེ་རྒྱལ་དབང་ལྔ་པའི་འདི་མི་བཟང་། དེ་མིན་འདི་ཁོང་གི་རྩ་བའི་བླ་མ་རེད། ཁོང་ཅག་རང་བླ་སློབ་རེད། དེ་མི་རེད། ད་གཏེར་ཆེན་ཆོས་ཀྱི་རྒྱལ་པོ་བསམ་བློ་བཏང་སོང་ན་རྒྱལ་དབང་ལྔ་པའི་དབུ་བླ་རེད། དེ་མི་ཟེར་རྩ་བའི་དེ་གི་གཏེར་ཆེན་ཆོས་ཀྱི་རྒྱལ་པོ་ད་ནི་དེ་གི་རྒྱལ་དབང་ལྔ་པ་ཆེ་གི་བོད་གི་ས་གནས་ཆེ་གི་དང་དེ་གི་དེ་དམ་སྤྲུལ་རྣམ་པ་མོ་དེ་མི་ལུས་སི་ག་དེ་གི་རྣམ་པ་མོ་དེ་གི་ད་གཤིན་རྗེ་ད་ནི་ཕུར་པ་གུར་དྲག་འདི་ཆེ་གི་ལུས་མཐའ་བརྟེན་ནས་ཁྱེར་འོང་ནི་དེ་གི་ད་བོད་གི་དེ་གི་དེ་ མ་འོངས་པ་ན་བོད་ཀྱི་བོད་ཡུལ་ར་དེ་གི་དེ་རྒྱ་འདྲེ་མང་བོ་གི་དེ་ཁ་དར་འོང་ནི་རེད། རྒྱ་གུ་རུ་རིན་པོ་ཆེ་ལུང་བསྟན་ནང་ན་ཡོད་ནི་རེད། དེ་མ་འོངས་པ་ན་རྒྱ་འདྲེ་མང་བོ་གི་དེ་ཁ་དར་འོང་ནི་རེད་ཟེར་བ་དེ་དེ་བོད་ཡུལ་དུ། དེ་དུས་དེ་གི་ད་དམ་སྤྲུལ་རྣམ་པ་དེ་མི་མང་ལས་ནི་ས་ནི་གཅིག་དང་མཆོད་རྟེན་འདྲ་གཅིག་དེ་དུས་དེ་གི་ས་ནི་དེ་མི་བྲག་སྲིན་པོ་འདྲ་བ་བྲག་དེ་གི་དོམ་ནག་འདྲ་འདི་མི་གཅིག་གི་ས་ཆ་གི་རྩ་ཡི་དེ་དང་དེ་མི་གཅིག་གི་དང་དེ་གི་དེ་རྣམ་པ་མང་ནི་དམ་སྤྲུལ་མང་ནི་དེ་མི་ཡིས་སུ་དེ་རྒྱལ་བ་ལྔ་པ་ད་དེ་ཅན་ཆོས་ཀྱི་རྒྱལ་པོ་ཡིན། རྫ་རྫ་གི་དེ་གི་ད། སྒོ་མང་སྒམ་པོ་དེ་གི་ད་དབང་ཆ་ཐོབ་བྱུང་དུས་དེ་རྒྱལ་བ་ལྔ་པ་དེ་གི་འདིའི་ཚར་རྒྱུ་རེད། འདིའི་ཚར་བྱུང་དུས་དེ་དེ་ཅན་ད་དགུང་ལོ་བགྲེས་པོ་ར་དེ་དུས་དེ་དེ་གི་ད་ཁྱི་དེ་ཁྱེར་སོང་ནོ་ཨེ་ཁྱོད་མ་ཤི་དེ་དེ་གི་ཁྱོད་ལྕགས་ཤ་སྟོན་རྒྱུ་དེ་དུས་ཟིག་ག་དེ་དེ་ཅན་ཆོས་ཀྱི་རྒྱལ་པོ་ཟིག་དེ་དུས་ནམ་ད་ཟིག་ནམ་ཡོད་ཡོད་པོ་དེ་ཡར་ལོག་ད། ཀོ་བ་དང་གློག་གློག་ཀ་ཅིག་གང་ནས་ཁོང་ཆ་ནམ་ཡོད། རྒྱལ་བ་ལྔ་པ་ཁྱེད་གཉིས་ཀྱི་སྒོ་མང་སྒམ་པོ་འདྲ་འདྲ་དེ་ག་དེ་ན་ལྷ་བཟང་འདྲ་འདྲ་འོ་འདི་མི་ཤ་ཁྱེད་གཉིས་ཀྱི་ནམ་གི་ད་ད་ཅི་དེ་མི་སོང་ཟིག་ག་དེ་ད་ཡོངས་རྫོགས་དུ་ཆ་ཚང་བླངས་ད་ཟིག་ཡ་ནམ་པ་ནམ་ནམ་གོ་དེ་ད་རྫ་གི་ས་ར་སྨང་ལང་དགོན་ནང་ས་ར་ཁོང་རུ་ཤོར་ནི་ནི་རྒྱ་འདི་གཏེར་ཆེན་ས་ར་ཤོར་འདི་གཏེར་ཆེན་གི་དེ་མ་ཞིག་རང་དེ་མི་སོང་ཟིག་ད་ཚར་ཐག་སོང་ཟ་འོ་ད་འོ་ད་ཚར་ཐག་ཟིག་ད་མ་འོངས་པ་ན་འོ་ད་ཡ་ཧ་གི་མི་འགྱོ་ནི་མ་རེད། དེ་ཁོང་དུ་གི་སོང་སོང་། དེ་དངོས་གནས་རེད། དེ་གཏམ་དྲི་ན་དེ་མི་ཤེས་ཤོར་སོང་ནས་ཚར་དུ། རྒྱལ་དབང་ལྔ་པ་ནི་ར་གཏེར་ཆེན་ཆོས་ཀྱི་རྒྱལ་པོ་འདི་མི་ཟིག་དངོས་གནས་རྣམ་པ་མིན་ན་དངོས་ཡིན། རྒྱལ་དབང་པདྨ་འབྱུང་གནས་ཀྱི་དེ་སྤྲུལ་བ་དངོས་དུ་ཡིན་ནི་རེད། རྒྱལ་དབང་ལྔ་པ་ཡིན་ཡིན་ནི་རེད། འོ་དེ་གཏེར་ཆེན་རྒྱལ་རྩེ་ནང་གི་དེ་གི་མངའ་བདག་ཆེན་པོའི་འཕྲིན་ལས་ཀྱི་སྤྲུལ་སྐུ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་འཕྲིན་ལས་ཀྱི་སྤྲུལ་སྐུ་རེད། དེ་མིན་དུ་བསམ་གྱིས་མི་ཁྱབ་པ་ཡིན་རེད། ད་ནི་ད་ཡིན་ན་ད་ད་ཁོང་མི་བོད་ག་ཞིག་ག་བསོད་ནམས་ཟད་སོང་ནི་ག་ཡིན་ནི་རེད། གཅིག་ཏུ་དེ་ག་ཡིན་ནི་རེད། གཉིས་ཏུ་དེ་གི་སྔ་མཆོད་དེ་གི་འདི་ད་ངས་ཡང་ཉག་ཉག་དེ་མི་བཤད་དང་རེད། ད་ནི་གླང་དར་གི་དེ་གི་དེ་རང་ང་དེ་མི་ཡིས་ག་དེ་གི་བོད་དུ་དེ་གི་ཐང་གཉིས་ཀ་དེ་རྒྱ་བོད་བོད་ཐང་གཉིས་ཀ་ཟེར་ཐང་བོད་གཉིས་ཀ་དེ་ཧ་ལས་པའི་དེ་གི་དགྲ་ཟླ་ཆུ་དམག་འཁྲུག་གི་དམག་འཁྲུག་གི་དམག་འཁྲུག་དེ་མི་ཡིས། རྩ་རྩ་བ་ཉིད་དུ་བོད་ཀྱི་དཔལ་འབྱོར་འདི་དམག་དོན་འདི་ཆ་དེ་ཐང་གི་ཅང་འགྲན་མ་བཟོད་ཙི་གོ། མ་བཟོད་དུས་རྫ་རྒྱ་ནག་གི་སྐྱོམ་ཤིང་གི་རྩིས་ཟེར་གྱི་ཡིན་ནི་རེད་ཟེར་བ་ཁྱེད་རྣམ་པ་ཅིག་མངའ་བདག་མྱང་གི་ཆོས་འབྱུང་གི་ནང་ང་ལྟོས་དང་། མངའ་བདག་མྱང་གི་ལོ་རྒྱུས་ཟེར་བ་ཁ་འདི་ན་ལོ་རྒྱུས་ད་ལྟ་ལྷ་ས་སུ་འདི་ཡིག་རྙིང་བར་བ་འདི་དེབ་ཐེར་ཁག་ལྔ་ཟེར་གྱི་གཅིག་གི་ནང་ན་ཡོད་དོ། ང་ཨོ་དེའི་ནང་ན་ཡོད་རྒྱུ་མ་རེད། མངའ་བདག་མྱང་ཉི་མ་འོད་ཟེར་གི་དང་ཆོས་འབྱུང་སྦྲང་རྩིའི་ཆུ་མཛོད་འགྲོ་ད་དེའི་ཚ་ན། ང་ད་དེ་དེབ་ཐེར་ཁག་ལྔ་ཅན་པོའི་ནང་ལ་མ་རེད། ད་མདོར་ན་མངའ་བདག་མྱང་གི་དེ་གི་ལོ་རྒྱུས་བཟོ་དེ་དེའི་ནང་ང་ཁྱེད་རྣམ་པའི་དུས་ད་ནི་རྒྱ་ནག་གི་སྐྱོམ་ཤིང་གི་རྩིས་ཟིག་ད་ཆི་ཟིག་གི་དགའ་ཟེར་དེ་གི་བོད་གི་དེ་གི་ཆབ་སྲིད་མར་མེད་རྒྱུ་དེ་བོད་ཟེར་རྒྱུ་དེ་ཀ་ཤེད་མར་འཐོར་རྒྱུ་དེ་ད་ཆི་ཟིག་གི་དགའ་ཟེར་སྐྱོམ་ཤིང་གི་ལྟོ་ཟེར་རྒྱུ་དེ་གི་ལས་ནི་རྒྱ་ནག་གི་དེ་གི་ད་བོན་པོ་ཆ་ཟེར་བ་ད་རྒྱ་ནག་གི་དེ་གི་སྐྱོམ་ཧ་ཤང་ཆ་ཧ་ཤང་ད་རྒྱ་སྐད་ནས་ཧ་ཤང་ཟེར་ནི་ཟ་ད་ནི་ད་དེ་རྒྱ་ནག་གི་མདོར་ན་དེ་དེང་སང་དེ་མི་ཡ་ལྷ་རྒྱ་ནག་ག་འདི་ན་དེ་གི་བོན་པོ་གི་དགོན་པ་འདི་ན་ད་བོན་མ་མ་རེད་བོ། ད་དེ་ཆི་ཟེར་རྒྱུ་རེད། རྒྱ་ནག་གི་དེ་གི་ཏོ་ལུགས་གི་དེ་གི་དགོན་པ་དེ་མི་ཡ་ཀ་ཧ་ལས་པའི་ངང་ངག་དེ་མི་ཀྱག་དེ་ཡོད་ཚུལ་དུ་ཆ་དེ་དེ་མི་དེ་གི་དེ་ཐི་རང་སྤུན་དགུ་བསྒྲུབས་ཟིག་གི་རྒྱ་ནག་གི་ཁྱེད་རྣམ་པས་དེ་དང་དེ་གི་དེ་ཧ་ལས་པ་ཡ་ཧ་ཟིག་རེད། དེ་ཐི་རང་སྤུན་དགུ་བསྒྲུབས་ཀྱང་རྒྱ་ནག་གི་སྐྱོམ་ཤིང་ཡོངས་རྫོགས་དེ་ཕྱོགས་གཅིག་ག་འདུས་ནི་རེད། རྒྱ་ཀ་སྐྱོམ་ཤིང་དེ་གི་དེ་ས་ར་འདི་ད་དེ་བསྒྲུབས་ཀྱི་རུང་ནི་གནམ་ཐི་ས་ཐི་བར་ཐི་ལ་བརྟེན་ནས་ཐི་རང་སྤུན་དགུ་བོད་ཁམས་ཕུང་བ་ཕྱིར་སྟོན་གཅིག་གི་དེ་མི་ཐི་རང་ལྕགས་ཀྱི་ཏག་ཏག་བསྒྲུབས་ཀྱི་རུང་ནི་དེ་དེ་གི་ད་ཅ་ཅ་ཏག་ཏག་གི་སྟེང་ང་དེ་གི་སྒྲུབ་རྫས་ཅ་ཏག་ཏག་གི་སྟེང་བསྒྲུབས་ཀྱི་རུང་ནི་དེ་གི་ད་གླང་དར་མ་དེ་བསྐུར་ཟིག་ག་དེ་སྐབས་ན་གླང་དེ་གི་དར་མའི་རྒྱལ་ཁྲི་བཟུང་བ་དེ་རེད། གླང་དར་མའི་དེ་གི་ཕྱག་ག་དེ་གི་དེའི་སྐྱོམ་ཤིང་གི་དེ་གི་ཕུང་རྫས་དེ་ལག་ག་འཇོག་དོན་དེ་དེ། ས་ས་གཅིག་གི་དེ་གི་གླང་དར་མའི་དེ་གི་སྐུ་ལུས་ཡོངས་རྫོགས་མར་འདར་ཚིག་བརྒྱབ་ནི། སྐུ་ལུས་ཤིག་གི་མར་ཤིག་མོ་མར་དེ་མི་ས་ས་གཅིག་གི་རྒྱུག་ནི་དེ་མི་ཡོང་ཟིག་ཡོང་རིག་ཟིག་དེ་མི་ཡིན་གྱི་རེད། ཐར་དུས་ཟེར་རྒྱུ་དེ་མི་ཡོང་རྒྱུ་ད་ད་དེ་གི་རྒྱལ་པོ་ཐུགས་ལ་གདོན་གསོལ་ཏེ་ཟེར་རྒྱུ་དེ་དེ་ཡིན་ནི་རེད་ཟེར་རོ། ད་དེ་གི་ད་སེམས་ཀ་ཞིག་ཅིག་འགྱུར་གྱི་ཆུ་ད་ནི་མི་བཏང་བ་དེ་ལུས་ཀྱི་ཁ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 ོང་ཤ་ཉེ་ས་ད་དེ་མི་མོ་ལུས་ཀྱི་འོང་ནི་དེ་ད་འོ་ཀུན་ཕུང་བ་བཞོ་རུ་ནི་བཙུན་མོའི་ཕྱག་གཅིག་བཞག་བློན་པོའི་ཕྱག་གཅིག་བཞག་རྒྱལ་པོའི་ཕྱག་གཅིག་བཞག་ཟེར། དེར་གི་དེ་དེའི་སྟེང་གི་དེ་བོད་ཀྱི་རྒྱལ་རྒྱུད་ཆད་སོང་། དེ་ཕལ་ཆེར་ཡིན་ན་ཐང་ས་གི་ད་རྒྱ་ནག་ཟེར་གི་ཧ་ལས་པའི་དེ་དེའི་སྐབས་ན་རྒྱ་ནག་དེ་དེ་མི་གི་དེ་ལྟོ་བོ་སྐོར་དེ་མི་ཧ་ལས་པ་དེ་ཡོད་ཚིག་གི་ད་དེ་མི་སྐྱོམ་ཤིང་ད་དེ་བོན་པོ་ཟེར་ན་དེ་ལྟོ་ལུགས་དེ་ཆ་དེ་རང་ཁ་སང་ཅིག་དེ་མི་ཅིག་མ་ར་ཁིར་ཆ་ཅིག་ལྷ་འདྲ་འབབ་དོན་གྱི་ན་ཅིག་ཧ་གོ་འདྲ་མཆོད་ཅིག་མ་ར་ཅིག་འདར་ཡང་ཡི་ཅིག་དོན་གི་ཆ་ལྷ་བབ་ནི་ངོ་མ་འོ་རེད། ད་བོ་ད་ཅིག་ལྷ་བབ་ནི་ཅིག་འདར་ཡང་ཡི་ཅིག་དེ་མི་ནི་རྒྱ་ནག་ད་ནི་མ་ར་ཡང་ཅིག་བ་ཀྱི་མ་བོ། ལབ་ཞིག་གི་བོད་དག་ལེན་པར་ད་ལྟར་རྒྱ་ནག་གི་ཁོང་ལྕགས་ཀྱི་སྔོན་དུ་ཟེར། རྒྱ་ནག་ག་དེ་བས་དེ་རུ་དཀར་ཚོགས་ད་རུང་ད་ལྟ་ཡི་དུས་ཚོད་ག་རེ་ཚང་ཐལ་མོ་སྦྱར་དགོས་ནི་རྒྱ་ཅང་དུ་ཁྲི་ཁྲི་འབུམ་འབུམ་ཡི་འགྲོ་བ་ཅིག་ཅིག་ཡིན་ཟེར་བ་རེད། རྒྱ་ཟེར་གྱི་ཧ་ལས་པའི་རྨོངས་དད་པ་ཡིན་ཏེ། ད་ཕྱོགས་གཅིག་གི་རྨོངས་དད་ཟེར་རྒྱུ་ན་ཅིག་ཟེར་རྒྱུ་ན་དེ་ཡིན་ཏེ། འོ་ད་དེར་གྱིས་དེ་གི་སྐུ་ལུས་ཤིག་གི་ཕུང་པོ་སྟེར་སོང་ནི་རེད་ཟེར་ཡ། ལྷ་བྲིས་དར་མ། འོ་ད་དེ་སུ་ཐང་ན་ར་ད་ཆེ་དེ་ཆི་ག་བྱ་གོ་གཏེར་ཆེན་ཆོས་ཀྱི་རྒྱལ་པོ། ད་དེ་མི་ཆ་གི་དམ་སྤྲུལ་གི་དེ་ཁ་ལྟར་སོང་ནི་དེ་མི་ཡིན་ཚ་ཁ་དེ་བོད་དེ་ད་རྫ་གི་དེ་དེའི་རྣམ་པ་ཡོངས་རྫོགས་ལ་ཁ་བླངས་བཏང་གི་ད་སྒོ་མང་སྒམ་པོ་དེ་ནི་གོ་བ་ཨ་ཞེ་ངག་དབང་བརྩོན་འགྲུས་འཇང་བཤད་པ་ཟེར་གི་འདུག་དེ་རེད། འོ་དེ་རེད་ཡ། ད་དེ་མིའི་དུ་བྱུང་ནི་རེད་ཟེར། རྒྱལ་བ་གཏེར་ཆེན་ཆོས་ཀྱི་རྒྱལ་པོ་དེ་རེད། གཏེར་ཆེན་བླ་མ་ལ་བསླབ་བྱ་མཛད། མཁྱེན་བརྩེའི་ཆུ་སྐྱེས་གེ་སར་རབ་སྙན་ལེགས་བཤད་བུང་བའི་དབྱངས། དུས་ཀྱི་འཇའ་སྤྲིན་གཞོན་ནུའི་མགུལ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྗེ་བཙུན་འཇམ་དཔལ་དབྱངས་མཆོད་པར་བརྗོད་དེ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་མཁྱེན་བརྩེ་ཟེར། ཐུགས་མཁྱེན་པའི་དུ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ནི་དེ་གི་ད་སེམས་ཅན་ད་གནས་ལུགས་རྟོགས་པའི་མཁྱེན་པ་དང་ནི། མཁྱེན་པ་དེའི་ངང་ལས་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོ་དེ་ནི་ག་དཔེར་ན་ཆུ་སྐྱེས་ཀྱི་གེ་སར་ར་དེ་མེ་ཏོག་གི་ཟེའུ་འབྲུ་ཟིག་སུ་བཀོད་ཅི་དེ། མཁྱེན་བརྩེའི་ཆུ་སྐྱེས་གེ་སར་རབ་སྙན་ལེགས་བཤད་བུང་བའི་དབྱངས་ཟེར་དེ་གི། དེ་ལས་དེའི་སྟོབས་ཀྱིས་དེ་གི་ད་གསུང་དབྱངས་ཡན་ལག་དྲུག་ཅུའི་དེ་གི་བདག་ཉིད་ཅན་གྱི་ལེགས་བཤད་ཆོས་ཀྱི་འཁོར་ལོ་བསྐོར་ནོ་དེ་དཔེར་ན་མེ་ཏོག་གི་ཟེའུ་འབྲུ་དང་ན་བུང་བ་གི་གླུ་དབྱངས་གྱེར་གོ་ནོ་ཟིག་སུ་བཀོད་ཅི་དེ། བུང་བའི་དབྱངས་བསྒྱུར་མཁས་རྒྱལ་སྲས། བུང་བའི་དབྱངས་བསྒྱུར་མཁས་པ་རྒྱལ་སྲས་གཞོན་ནུ། གཞོན་ནུ་ཟེར་རྒྱུ་དེ་སྐུ་ན་ཚོད་དེ་གི་16་གི་ན་ཚོད་ལོན་ནི་གཞོན་ནུ་ཡང་ཟེར་རྒྱུ། འདི་ལ་དེ་གི་དེ་ལུས་སྐུ་ལུས་སྐུའི་དེ་གི་གཞོན་པ་དང་དེ་ས་གི་དབང་དུ་བྱས་ན། འདི་དེ་གི་ད་དབུ་མ་གི་ནང་ན་ས་བརྒྱད་པ་ལ་གཞོན་ནུའི་ས་ཟེར་རྒྱུ་དེ་གི་རེད། དེ་གི་ས་བརྒྱད་པ་ལ་གནས་པའི་དེ་གི་བྱང་ཆུབ་སེམས་དཔའ་ཡིན་ནི་གཞོན་ནུ་ཡང་ཟེར་ནི། བསྒྱུར་མཁས་རྒྱལ་སྲས་གཞོན་ནུའི་སྐུ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་ཟེར། དེ་གི་རྗེ་བཙུན་འཇམ་དཔལ་དབྱངས་མཆོད་པ། ད་ནག་རྩིས་བརྒྱུད་པའི་སློབ་དཔོན་རྣམས་ལ་མཆོད་པར་བརྗོད་དེ། ཞི་འཕྲུལ་ལེན་འཆང་སྐྱེས་བུ་ནི། རྗེ་བཙུན་བཞི་དང་ཏི་ཧ་ར། སློབ་དཔོན་དམར་ནག་ཁྲ་གསུམ་དང་། ཁྱུང་ཕུག་བརྒྱུད་པར་ཆོས་ཀུན་རྒྱལ་ཟེར། ཞི་བ་པོ་བཞི་ཟེར། འདིའི་སྐབས་ན་ཅང་ནག་རྩིས་འདི་དུ་འཇམ་དཔལ་དབྱངས་ཀྱིས་གསུངས་ནི་ཡིན་ན་ཅང་རྩིས་མེད་གི། དེ་འདི་སྨོན་ལམ་ལོ་ཆེན་ན་བསམ་བློ་གཏོང་ནི་གསུངས་ནི་མ་རེད། ཅང་རྩིས་མེད་གི། དེ་ཅིག་མི་ཤེས་གི། གསུངས་ནི་ཡིན་ད་མིན་དེ་གི་དེ་པདྨ་བཀའ་ཐང་གི་ནང་ན་འཇམ་དཔལ་དབྱངས་ཀྱིས་གསུངས་ནི་རེད་བརྗོད། ཁོང་འདྲ་བོ་པདྨ་བཀའ་ཐང་དུ་གོ། པདྨ་བཀའ་ཐང་དུ་གི་ཡང་འདིའི་སྐབས་ན་དེ་གི་འདི་རྩེ་ལེ་སྣ་ཚོགས་རང་གྲོལ་གི་དེ་གི་གསུང་གི་ནང་ན་པདྨ་བཀའ་ཐང་བ་རྨེ་རུ་མཁན་པོའི་དོགས་ལན་ཟིག་དེ་འོང་དུས་དེ་ནག་རྩིས་དེ་འཇམ་དཔལ་དབྱངས་ཀྱིས་གསུངས་ནི་རེད། གུ་རུ་རིན་པོ་ཆེ་ཚངས་པ་གདོང་བཞི་པར་གསུངས་ནི་ཟེར་གྱི་དེ་ལོ་རྒྱུས་ཁུངས་ངོ་མ་ཡོད་ནི་མ་རེད་ཟེར། དེ་རྨེ་རུ་མཁན་པོའི་སར་དོགས་པ་ཡོང་ནི་རེད། ད་དེ་མོ་གི་ཁུངས་དེ་ཁུངས་ཟིག་དགོས་པ་ཟེར། རྒྱུད་རྒྱ་གཞུང་ཞིག་ནང་ན་གུ་རུ་རིན་པོ་ཆེ་ཚངས་པ་གདོང་བཞི་པར། རྒྱ་ནག་ག་བྱོན། དེ་གི་ད་འཇམ་དཔལ་དབྱངས་རི་བོ་རྩེ་ལྔ་ན་བཞུགས་དོ་དེ་དུས་འདི་ན་སོང་ནག་རྩིས་བྱས་ནི་རེད་ཟེར། པདྨ་བཀའ་ཐང་ནང་དུ་གསུངས་བཞག་ནི། དེ་གི་དོན་དང་པདྨ་བཀའ་ཐང་ནང་ན་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་ནག་ག་བྱོན་ནི་ནི་དེ་གི་ད་འདི་དེ་གི་ངེས་དོན་གི་ཆོས་ཀྱི་འཁོར་ལོ་ཟིག་བསྐོར་དུས་སུ་གཅིག་གིས་ཉན་ཁ་མ་ཉན་རེད་ཟེར། ཡར་ཡོང་ནི་ཐུགས་ཡིད་མུག་གི་དེ་གི་ཞིག་དེ་གི་ད་རྒྱ་གུ་རུ་རིན་པོ་ཆེ་ད་རྒྱ་ནག་དེ་ཀུན་རྫོབ་རྩིས་གི་དེ་གི་འཛིན་ན་བསྡུར་གི་བསམ་ནི་དེ་ཁོང་རིགས་དེ་གི་ཚངས་པ་གདོང་བཞི་པར་ནི་རྒྱ་ནག་ག་བྱོན་རེད་ཟེར། དེ་འདི་རྨེ་རུ་མཁན་པོ་དྲི་བ་དྲིས་ནོ་དེ་འདི་ཤཱཀྱ་ཐུབ་པ་ནི་གུ་རུ་རིན་པོ་ཆེ་བཟང་ཟིག་ཨ་ཟེར་དེ་རྒྱ་ནག་འདི་ནི་དེ་ཟིག་ཨ་གཅིག་ཏུ་དེ་རེད། གཉིས་ཏུ་དེ་གི་ཚངས་པ་གདོང་བཞི་པར་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་འདི་ན་སོང་རྩིས་བྱས་ནི་རེད་ཟེར་རྒྱུ་རྒྱུད་རྒྱ་གཞུང་བ་ཅང་ཁུངས་བ་ནི་རེད་ཟེར་རྒྱུ། བཀའ་ཐང་གི་དེ་ཟེར་རྒྱུ་ཁུངས་འདྲ་ཅང་བ་ནི་རེད་ཟེར་རྒྱུ། རྨེ་རུ་གི་རྩེ་ལེ་སྣ་ཚོགས་རང་གྲོལ་གི་འོ་ད་ཤཱཀྱ་ཐུབ་པ་ནི་གུ་རུ་རིན་པོ་ཆེ་བཟང་ཟེར་རྒྱུ་དེ་ད་ཅག་ཁྱད་མེད་ཟེར། སྟོན་པ་སངས་རྒྱས་ཞལ་བཞུགས་པའི་སྐབས་དུ་ན་སྟོན་པས་མི་འདུལ་གྱི་འཁོར་ཉན་ཐོས་མཆོག་གྱུར་གྱིས་འདུལ་རྒྱུ་མང་ནི་རེད། དཔེར་ན་གཅིག་ཏུ་ཉེ་བ་འཁོར་གྱིས་འདུལ་རྒྱུ། འཆད་པས་འདུལ་རྒྱུ། དཔེར་ན་དེ་མིན་དེ་མིན་དུ་ཡོད་ནི་རེད། ད་ཅང་ནུས་པ་ཡོད་ནི་མ་རེད། སངས་རྒྱས་ཀྱིས་མི་འདུལ་ནི་དེ་ཅང་ཡོད་ནི་མ་རེད་ཟེར་ཏེ། དེ་མིན་ཡིན་ནི་གང་ལ་གང་འདུལ་གི་ག་སེམས་ཅན་གྱི་ཁ་བ་མོ་ཟ་འདྲ་ནི་མ་རེད། དེ་ད་མི་ཅང་མི་སྐྱོང་གི་ད། རེད། ད་ནི་དེ་གུ་རུ་རིན་པོ་ཆེ་ཚངས་པ་གདོང་བཞི་པར་ནི་རྒྱ་ནག་རི་བོ་རྩེ་ལྔ་སོང་འདི་སོང་ནི་རེད་ཟེར་རྒྱུ་ཅང་ཁུངས་རྒྱུད་རྒྱ་གཞུང་གི་སྟེང་ན་ཅང་ཁུངས་མེད་གི། དེ་འདི་རྒྱུད་འདིའི་ནང་ན་སོང་བ་རེད་ཟེར་རྒྱུ་ཟིག་ད་འོ་ཅིག་ཅི་ཟེར་རྒྱུ་རོ། ཅིག་རྒྱ་གཞུང་འདི་མིས་གི་ནང་ན་དེ་གུ་རུ་རིན་པོ་ཆེ་བྱོན་ཟིག་ཟེར་རྒྱུ་དེ་ལོ་རྒྱུས་ཁུངས་དག་ཅང་ཡོད་ནི་མ་རེད་ཟེར། ད་ཕྱིར་ན་པདྨ་བཀའ་ཐང་དེ་ལྷད་མང་ཞིག་གི་བདག་ཅིག་དེ་གི་རྫ་ལ། དེ་མི་རེད། དེ་གི་འདི་དེ་གི་ཅང་ཁུངས་བ་ནི་མ་རེད་ཅེས་དེ་གི་གསུང་བ་གི། དེ་རྩེ་ལེ་སྣ་ཚོགས་རང་གྲོལ་ཟེར་རྒྱུ་ཁོང་རྒྱལ་དབང་པདྨ་ཀ་རའི་དེ་གི་དེ་ད་སྤྲུལ་བ་དེ་གོ་སྤྲུལ་བའི་གཏེར་སྟོན་རྒྱལ་རྩེ་ནི་གི་གཅིག་རེད། བསམ་གྱིས་མི་ཁྱབ་པའི་མཁས་གྲུབ་20་ལྡན་གྱི་སྐྱེས་བུ་རེད། ད་ཁྱེད་རྣམ་པ་ཅིག་ཁོང་གི་གསུང་བ་དེ་ད་གོ་ནི་ད་ཆི་མི་ཟིག་མཁས་ཆི་མི་ཟིག་རེད། དེ་ཚད་ཆི་མི་ཟིག་དེ་གི་དེ་མི་ཟིག་རེད། དེ་རྩེ་ལེ་སྣ་ཚོགས་རང་གྲོལ་དེ་མི་གསུང་བཞག་ཟིག་ད་དེ་འདི་དེ་གི་འདི་ཅང་འཇམ་དཔལ་དབྱངས་གི་གསུང་ནི་རེད་ཟེར་བསམ་ན་མི་ཟེར་བསམ་ད་ཁྱེད་རྣམ་པས་ལྟོས་ཆོག་དེ་རེད་ཟེར་བསམ་ནས་སྒྲུབ་བྱེད་བཙལ་དགོས་ས། ད་དེ་འཇམ་དཔལ་དབྱངས་གི་གསུང་རེད་ནོ། ཨོ་དེ་རྒྱ་ནག་གི་རེད་ནི། རྒྱ་ནག་རེད་དེ་རྒྱ་ནག་རི་བོ་རྩེ་ལྔ་མིན་བསམ་ན། རྒྱ་ནག་ཁིར་སང་གི་རྩིས་དེ་གལ་ཏེ་གི་ཆེད་འདི་ཡ་ར་འདི་ན་ཅིག་འོ་ཀྱོ་དེ་རིང་ཁར་སང་བོད་ཡུལ་ན་ཡོད་ནི་རྒྱ་རྩིས་འདི་རྒྱ་ནག་གི་ཡ་ར་དར་གྱིན་གྱིན་ནི་ཡིན་ན། རྒྱ་ནག་ཁིར་སང་གི་དར་གི་ཟེར་བོ་ནི་མ། རྒྱ་ནག་གི་ཁོང་གི་རྩིས་འདི་གང་གི་དར་འོང་གི་རེད་ཟེར་དུས། རྒྱ་ནག་གི་དེ་གི་ད་ས་ད་མི་ལོ་2000་ཡར་སྔོན་གི་རྒྱལ་པོ་ཟིག་གི་རིང་ང་འབངས་མི་ཟིག་གི་ཧུ་གི་རྨ་ཆུའི་ཆུ་ཁ་གི་དེ་གི་དེ་ཅིག་གི་དེ་ཧུ་པེ་ཟེར་གྱི་ཟ་ཁ་ཧུ་པེ་ཟེར་གྱི་ཟིག་གི་ཧུ་ཟེར་གྱི་རྨ་ཆུ་རེད། དེ་དེའི་བྱང་ཕྱོགས་ས་བྱང་རྒྱུད། ཨོ་དེ་གི་རྨ་བྱང་གི་དེ་གི་ དེའི་ས་ཆ་ན་དེ་རྒྱལ་པོ་ཟིག་གི་དེ་འབངས་མི་ཟིག་གི་རུས་རུས་ཀྱི་ཁོག་པ་ཟིག་ལ་དེ་ཡར་ལ་རྒྱལ་པོ་ཕུལ་དུས་དེ་དེའི་སྟེང་ན་དེ་བར་སྐབས་ཀྱི་ལོ་སྐོར་12ཀྱི་གཟུགས་རིས་དེ་མི་ཏོ་ཁྱོང་དེ་དེ་ནི་ལག་གཉིས་སུ་ཅིག་དར་གྱི་ཡོང་གི་ཟེར་ཀ། རྫ་གི་དེ་གི་ཧོང་ལྔ་གི་ཐ་ཚོད་གི་ཡང་རྒྱལ་པོ་ཟིག་གི་རང་ང་། ད་རྒྱ་གི་ལུང་མ་ཟིག་གི་གཏམ་འབྲུག་ཟེར་གི་འབྲུག་གི་ཨ་ཞང་ཟེར་དེ་མ་བོད་གི་འབྲུག་གི་ཨ་ཞང་ཟེར་དེ་མི་མགོ་འབྲུག་ཨ་ན་མ་ན་ཅན་གི་རྐང་ལག་བཞི་ཅན་གི་གཤོག་པ་ཅན་གི་དེ་དེ་མི་ཚོ་དྲི་མ་དེ་གི་དེ་གཙུག་ལག་ཁང་ར་ནི་མི་ཞིག་ལྡེབས་རིས་ཀྱི་ངོ་བྲིས་ཡོད་འབྲུག་གི་ཨ་ཞང་། འོ་དེ་མི་ཟིག་དེ་གི་དེ་བུ་ལོང་གི་ད་རྒྱ་གི་དེ་མྱིང་ང་ལུང་མ་ཟེར་བ་དེ་གི་གཏམ་འབྲུག་འོ་དེ་ཅན་པོ་དེའི་དེ་གི་ད་རི་མོ་གཅིག་གི་སྟེང་ང་དེ་གི་རྩིས་གི་རི་མོ་ཆ་དོ་དོ་ནོ་དེ་དེ་ནི་རྩིས་ནི་རེད་ཟེར་རྒྱ་ནག་ཁུར་སང་གི་དེ་གི་བཤད་གོ་ནི། དེ་དེ་གི་ཐུབ་ཀུན་དགའི་དེ་བྱ་ཀ་རྒྱ་ནག་གི་དར་ནོ་དེ་དེ་མི་ཟིག་རེད་ཀྱང་ཐུབ་ཀུན་དགའི་བྱ་རྒྱ་ནག་ཁུར་སང་གི་དེ་རྒྱ་ནག་གི་མི་བྱ་ཅི་ཅི་བྲིས་ད་ཅུང་ཟད་ཕི་ནི་རིག་གནས་ཡོད་ནི་སྲོལ་རྒྱུན་རིག་གནས་ཆེ་བཞེངས་ཡོད་པོ་ནི་བྱ་བྲིས་ད་ནི་ལོ་རྒྱུས་དེར་གི་བཤད་ད། དེ་འཕྲོ་དེ་གི་འཇམ་མགོན་ཀོང་སྤྲུལ་གི་དེ་གི་གསུངས་ཤེས་བྱ་ཀུན་ཁྱབ་ཀྱི་ནང་ན་རྒྱ་ནག་གི་རྩིས་དེར་གི་དེ་ད་ཧོང་མི་རང་འབངས་མི་ཟིག་གི་དེར་གི་ཉེ་གི་དར་འོང་ནི་རེད་ཟེར་ཡ་གི། དེ་འདི་དེ་གི་དེ་གི་འཇམ་དཔལ་དབྱངས་ཀྱིས་གསུངས་ནི་རེད་ཟེར་གྱི་དེ་དེ་གི་དེ་ཡང་མི་འདི་ཅིག་དག་སྣང་གི་ཆོས་སྐོར་དེ་མི་རི་བོ་རྩེ་ལྔར་རྐྱང་བ་དང་མ་དར་ནི་དེ་ཡར་བོད་ཡུལ་ལ་དར་འོང་ནི་དེ་མི་འདྲ་ཡིན་ནི་ཡིན་ན་ད་ནི་དེ་དེ་ཡར་བོད་ཡུལ་ལ་སོང་ད་ནི་དེ་དེ་ཟེར་ག་དེ་ཨ་ལ་ད་དེ་ཅི་དེ་ད་ཁྱེད་རྣམ་པ་ཞིག་གིས་ད་བཤད་པ་རྒྱོ། ཀོང་ཙེ་འཕྲུལ་སྒྱུར་ཟེར་གྱི་ཟེར་ག་དེ་སྐབས་ན་བཤད་དོ་དེ་ད་ཀོང་ཙེ་འཕྲུལ་སྒྱུར་སོགས་ངོ་མི་བཤད་ན་རྒྱ་ཀོང་ཙེ་འཕྲུལ་སྒྱུར་ཟེར་གྱི་ད་ནི་དེ་ནི་ཅི་ལ་ངེས་པ་ཡོད་ཙམ་མེད་གི། དེ་རིང་ཁ་སང་དེ་གི་བོན་པོ་ཡི་གེ་ཅིག་ནང་ན་ཡིག་རྙིང་ངོ་མ་ཅིག་ནང་ན་ཀོང་ཙེ་འཕྲུལ་སྒྱུར་དེ་ན་བོན་པོ་ཟེར་ནི་གི་ངོ་མ་འཁྲུལ་མེད་བྲིས་དེ་གི་འཁྲུལ་མེད་དེ་འགོ་དེ་དེ་གི་རྒྱ་ལག་འོ་མའི་གླིང་ཟེར་གྱི་འོ་ཁ་ཁྲི་སྒོར་རྩེ་བརྒྱ་བ་འཁྲུངས་དེ་དེ་རྒྱ་ཀོང་ཙེ་འཕྲུལ་སྒྱུར་ཟེར་གྱི་རྒྱ་དེ་དེ་གི་རེད་ཟེར་བ་གོ་རྒྱ་དེ་ཡོད་ཆིག་ཆིག་ཚིག་འགོ་ཟེར་ན་རྒྱ་བཟོ་དེ་ཚང་མ་རྒྱ་ནག་ཡིན་ཆིག་ཁྱོད་ར་ཚང་མ་བཟོ་རྒྱ་ནག་གི་ཁྱོད་ར་ཚང་དེ་གི་ཟེར་དེ་ད་ནི་ངོ་མི་བཤད་ན་དེ་གི་མ་ཡི་ཆིག་གི་དེ་གི་རྒྱ་ནག་ཁྱོད་ར་ཚང་རེད་དེ་རྒྱ་ནག་ཧ་ཤང་ཡིན་ཙ་གི་ཧ་ཤང་གི་དེ་མི་ཚིག་གི་ཅན་ཟིག་གོ་དེ་དེ་གི་དེ་བོན་པོ་ཆིག་དེ་དེ་དེ་ནི་ན་ཧ་ཤང་གི་ལྟ་བ་དེ་གི་ཁུངས་དེ་བཅོལ་གོ་དེ། འོ་ད་ཁྱོད་ར་ཚང་ཡིན་དེ་རྫོགས་ཆེན་གི་ཁུངས་ཧ་ཤང་གི་ལྟ་ཡིན་ཙ་གི་དེ་གི་རྒྱ་ནག་ནི་ཡིན་ཙི་ཁྱོད་ར་ཚང་འོ་དེ་གི་བཻ་རོ་ཙ་ནི་དེ་གི་ཁྱོད་ར་ཚང་ཡིན་པ་གི་ཆོས་གཞི་དེ་མི་ཟེར་བ་དེ་ད་བཻ་རོ་ཙ་ན་རྒྱ་ནག་ག་བྱོན་ནི་ལོ་རྒྱུས་ཡོད་དེ་མ། དེ་ན་ཡ་དེ་རྒྱ་ཁྱོད་ར་ཚང་ཟེར་གྱི་ཆ་རོ་ཟེར་གྱི་དེ་ཕལ་ཆེར་ད་དེ་གཞི་རང་ཨ་ཀྱི་རྣམ་པ་བཤད་དགོས་ཡིན་དགོས་ད། འདི་རྒྱ་རོང་ཡིན་ཙག་ཙག་དེ་ནི་ག་དེ་གི་ད་ངས་འདི་ཡ་རབས་གསེར་རྟ་ཡ་མ་ཟིན་ཙག་ཙག་འདི་གི་ཟིག་རེད་དེ་གི་ཁྱོད་ར་ཚང་། འོ་དེ་ཡིན་གྱི་ཆ་རོ་ཟེར་གྱི། དེབ་ཐེར་སྔོན་པོའི་ནང་ཁྱེད་རྣམ་པའི་ལྟོས་ཞོག་ད་ནི་དེ་གི། ཁྱོད་ར་ཚང་ཝོར་ངི་ཟེར་ས་བོའི་ས་ཆ་གི་ཞིག་ག་སོང་བ་ཡ་ག་དེ་འདི་དེ་གི་འདི་འདི་ན་མགོན་པོ་ཟེར་གྱི་ས་ག་གསེར་རྟ་གི་ས་ཆ་གི་ན་མགོན་པོ་ཟེར་ད་དེ་བརྟན་མ་བཟོ་གི་མགོན་པོ་བརྟན་མ་ཆུ་བོ་ཐོག་ཏུ་འདི་དེ་ར་ནང་མགོན་པོ། འདི་ཡི་དེ་གི་དེ་མགོན་པོ་དེ་སེམས་མགོན་པོ་འབྲུ་རིགས་ནང་གི་ནང་ནས་དེའི་སྐབས་ན་འཇམ་མགོན་ཀོང་སྤྲུལ་གི་འདི་གཏེར་སྟོན་རྒྱལ་རྩེའི་ལོ་རྒྱུས་གི་ནང་ན། གསེར་མགོན་པོ་འབྲུ་རིགས་དེ་གི་ད་ཉེ་འཁོར་གི་བྲག་ཕུག་ཁ་བྱང་སྟོན་དེ་མི་ཟིག་གི་ནང་གི་བཞུགས་ནི་རེད་ཟེར་དུ་གཏེར་བླངས་ནི་རེད་ཟེར། དེ་གཏེར་ལེན་ས་བོ་དེ་གི་ཡོད་དེ་དུ་མ་ར་གཏེར་དེ་གི་ལེན་དུ་སོ་བྲག་མ་ར་བོད་ཅིག་འདི་མི་ཅོག་ཙེ་ཞིག་ག་མ་ར་ཁ་ཕྱེ་ཕྱེ་ནང་གི་ཤོག་སེར་དང་ཡ་ར་འདི་གི་རྒྱབ་ལྟ་ནོ་ཚང་མ་འཇའ་རྒྱོ་རེད། དེ་ར་ཁ་ཁ་འབྲུ་རིགས་ནང་འདི་ཆུ་བོ་རྟོགས་ལྡན་གི་གཏེར་ར་ལེན་ཞིག་དེའི་བཞུགས་ས་བོ་འབྲུ་རིགས་དེ་གི་ཤར་ས་ད་ཁ་བྱང་སྟོན་ཡིན་ནི་རེད། དེ་བྲག་ཕུག་སྒྲོལ་མ་21ཟེར་དེ་མི་རིང་པོ་ཆུ་བྲག་རི་ནག་པོ་བཟོ་དེ་དེ་ན་བྲག་ཕུག་ད་རུང་དེར་གི་ཡོད་དེ་དེ་དེ་རེད་དེ། ད་དེ་ཧོར་ངི་ཟེར་གྱི་དེ་དེ་གི་ལབ་ཤེས་བཤད་ན་མ་དེ་གསེར་ཁོག་གོ་གསེར་གི་ལྷ་རྩེ་སང་གི་དེ་ཡ་ར་ཐ་ད་འཇོ་སི་ད་དེ་ལུང་བ་ཟིག་གི་ནང་ན་ཧོར་ངི་ཟེར་གྱི་ཡོད་དེ་ཟེར་ར། འོ་ལབ་ཤེས་བཤད་ན་འོ་ཧོར་ངི་དེ་མ་རེད། ཡ་ཐ་ཁམས་ཕྱོགས་གི་ཡ་ཐ་བྲག་ཡིབ་ཡོད་བ། བྲག་ཡིབ་ན་ཧོར་ངི་ཟེར་ད་རུང་དེ་མྱིང་ཡོད་ནི་རེད་ཟེར། དེ་དེ་ཁོང་གི་ནི་གི་ཧོར་ངི་དེ་བྲག་ཡིབ་རེད་ཟེར། གང་ལྟར་ཡང་མདོར་ན་དེ་གི་ཁྱོད་ར་སང་ང་དེ་ཞིག་ཟིག་གི་དེ་གི་ཇི་ལྟར་ཇི་ལྟར་བཤད་པ་ཀྱི་སྒོ་མོ་རྒྱ་ཅི་ཞིག་ནི་རྒྱ་ནག་ཡིན་གི་མ་གི་རྒྱ་རོང་ཡིན་ན་དེ་འགའ་དེ་གི་ད་དེ་མི་ད་ཉག་ཉོག་ཆེན་མོ་ཞིག་གོ། འོ་དེར་གི་རེད་ཡ། དེ་གི་ད་འདི་བཞི་བ་པོ་བཞི་ཟེར་བྱ་གོ་དེ་འདི་ན་བཞི་འཕྲུལ་ལེན་ཆང་ཟེར། བཞི་བ་པོ་བཞི་ཟེར་གི་གོང་ཚེ་འཕྲུལ་གྱི་ཆུ་གོང་འཕྲུལ་གྱི་འོ་དེ། བཞི་བ་པོ་བཞི་ཟེར་གི་དེ་གོང་ཚེ་འཕྲུལ་གྱི་ཆོག་གི་མ་རོ། བཞི་བ་པོ་བཞི་ཟེར་གི་དེ། འདི་དེ་གི་ལྷ་མོ་རྣམ་རྒྱལ་མ། ལྷ་ཚངས་པ། བྲམ་ཟེ་སེར་སྐྱ། དེ་འཕྲོ་དེ་གི་རེད། ལྷ་ཚངས་པ། ཀླུ་འཇོག་པོ་དེ་བཞི་དེ་བཞི་མི་བཞི་ཟེར། འཕྲུལ་མི་བཞི་ཟེར་དུས་ཅི་གོང་འཕྲུལ་གྱི་རྒྱལ་པོ། ཅི་ནང་འཕྲུལ་གྱི་རྒྱལ་པོ། དབང་ཐེ་འཕྲུལ། ཅི་ནམ་འཕྲུལ་གྱི་རྒྱལ་པོ་ཟེར། ད་དེ་བཞི་དེ་བཞི། ལེན་ཆང་ཟེར་དུས་བྲམ་ཟེ་དེ་གི་ཐོར་ཅོག་ཉེ་བར་ལེན། ཀུན་ལེན། ཡང་དག་ལེན་ཟེར་གྱི། འཆང་བ་བཞི་ཟེར་དུས་ལྕེ། བྲམ་ཟེ་ལྕེ་འཆང་། ཕུར་འཆང་། ནག་པོ་འཆང་ཟེར་གྱི། ཐོར་ཅོག་འཆང་ཟེར་གྱི། འཆང་བཞི་དེ་ནི་ཡོད་དེ། བཞི་འཕྲུལ་ལེན་འཆང་སྐྱེས་བུ་ནི་བཞི་ཚན་བཞི་དང་ཟེར། བཞི་མཚན་འཇུག་རྒྱུ་ཡོད་ད། མཚན་མ་རེད་འདུག་བཞི་ཚན་ཟེར་དེ་སྔོན་རྗེས་མ་མི་དགོས། བཞི་ཚན་བཞི་དང་ཏི་ཧ་ར་ཟེར་དུ། ཏི་ཧ་ར་ནི་ཧོ་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་བོད་ཡུལ་ར་བྱོན་ནས་ཡང་བསྐྱར་གསལ་སྒྲོན། ཡང་བསྐྱར་གསལ་སྒྲོན་མཛད་ནོ། ད་སྐབས་དོན་ལྔ་པ་མཛད་ནོ་དང་ནི་རང་འགྲེལ་ལེའུ་20པ་མཛད་ནོ་གཉིས་ཀ་དུ་འདི་ཡིན་ཟེར་ཏེ་ཏི་ཧ་ར་ནི་ཧོ། དེ་ཡིན་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སྨན་བླ་མདོ་ཆེན་གཉིས་ཀྱི་འདི་གཞུང་གི་ཁུངས་འདྲ་བོ་དེ་དེར་གཏུགས་བྱ་དགོས་རེད། ད་འདི་དུ་ནག་པོ་མཛད་ཅག་ནོ། དེ་ཧ་ར་རེད། ད་འདི་ཀྱང་རྒྱ་ཡིན་མིན་ཐེ་ཚོམ་ཟ་རུ། ད་རུང་འདི་ཅིག་ལབ་ཤེས་གི་བཤད་ན་རྒྱ་ནག་གི་སློབ་དཔོན་དེ་ཧ་ར་ནག་པོ་ཟེར་དེ། ད་འདི་འཇང་གི་མཁས་པ་ཟིག་རེད་ན་བསམ་གྱི་ཟིག་རེད་དེ། དེ་ཧ་ར་ཟེར། སློབ་དཔོན་དམར་ནག་ཁྲ་གསུམ་ཟེར་གྱི་ཟིག་དེ་གི་ཡོད་རེད་ཡ། དེ་གི་ལོ་ཙཱ་བ་དེ་གི་པཎྜི་ཏ་དམར་རོ། ཟླ་བ་ནག་པོ། ཁམས་པ་ཁྲ་མོ། འོ་དེ་གི་སློབ་དཔོན་དམར་ནག་ཁྲ་གསུམ་དང་ཁྱུང་ནག་ཤཱཀྱ་དར་རྒྱས། དེ་ཕུག་པ་དེ་གི་ད་རྒྱལ་མཚན་དཔལ་བཟང་ལ་སོགས་པ་དེ་གི་ཁྱུང་ཕུག་བརྒྱུད་པར་བརྒྱུད་པ་དང་བཅས་པ་ལ་དེ་ཕྱག་འཚལ་ནི་ཡིན་ནི་གསུངས་ཤིང་། ཁྱུང་ཕུག་བརྒྱུད་པར་བཅས་ཀུན་རྒྱལ། དེ་གི་ད་ཁོང་རིགས་ལ་ཐུན་མོང་མ་ཡིན་པའི་དེ་གི་དཀར་ནག་རྩིས་ཀྱི་རིག་གཞུང་སྡོམ་ཚིག་གི་དེ་གི་སློབ་དཔོན་རྣམས་ལ་མཆོད་པར་བརྗོད་དེ། བདག་བློའི་ཡོལ་གོ་ཟེར། ཡོལ་གོ་ཟེར་གྱི་དེ་སྣོད་ཀ་ཕྱིས་མང་རེད་ཟེར། ཀ་དག་ཡིག་གི་ནང་ན། བདག་བློའི་ཡོལ་གོ་དཀར་ནག་གི་ཟེར། ད་འདིའི་སྐབས་ན་རྩིས་དཀར་ནག་གི་དཀར་དེ་ཁ་དོག་དཀར་ནག་གི་དཀར་ནག་ཡིག་བཞག་གི་ཕྱིར་གི་དེ་ཅང་རེད་མ་རེད། ད་ནི་ཙམ་ཙམ་ན་འདི་ནས་བྲིས་ན་ཆོག་ཆོག་གི། བདག་བློའི་ཡོལ་གོ་དཀར་ནག་གི། རྩིས་རིག་བདུད་རྩིའི་འགང་མཛད་པ་ཟེར། རྩིས་རིག་གི་བདུད་རྩི་ཁོང་གི་དེ་གི་བློ་གྲོས་འདི་རྩིས་རིག་གི་བདུད་རྩིའི་འགང་སྟོན་ནོ་ཟེར་རེད། རྒྱ་སྤྲེའི་མཆོག་དང་ལྡུམ་ཆེན་གྱི། རྒྱལ་སྟོན་ནམ་ལངས་དྲིན་ཕྱག་འབུལ་ཟེར་དེ་གསུངས་ཡོད། ད་རྒྱ་སྤྲེའི་མཆོག་ཟེར་གྱི་དེ་ཁོང་རིགས་ཀྱི་དེ་གི་འདི་རེད། དེ་གི་ད་ཤ་ནི་ཆུང་བ། སྨན་བླ་མདོ་ཆེན་ཟེར་ཤ་ནི་ཆུང་བ་ཅན་དེ་གི་རྒྱ་སྤྲེའི་བསྟན་པའི་ཉི་མ་ཟེར། ད་རིག་གནས་འདི་མཁས་རྒྱུ་རེད། སྤྱིར་ན་དེ་གི་སྨན་བླ་ཚང་ཁོ་རང་གི་སློབ་དཔོན་བྱ་ཡི་ནང་ན་ནང་ཆེན་མཁས་པ་ལོ་ཆེན་མི་དེ་གི་རྒྱ་སྤྲེའི་བསྟན་པའི་ཉི་མའི་མཁས་རྒྱུ། རྒྱ་སྤྲེའི་བསྟན་པའི་ཉི་མ་དགུང་ལོ་ཆུང་ཆུང་གི་སྟེང་དེ་གི་འདས་སོང་ཟིག་དེ་དགུང་ལོ་29ལ་ཡིན་ནོ། དེ་མི་ཟིག་གི་སྟེང་དུ་འདས་སོང་ནི་མི་འདི་བསམ་གྱིས་མི་ཁྱབ་པའི་དེ་གི་མཁས་པ་ཟིག་ཡིན་ཟིག་རྒྱ་སྤྲེའི་བསྟན་པའི་ཉི་མ་དེ་རྒྱ་སྤྲེའི་དེ་རེད། ད་དེ་འདི་འདིའི་སྐབས་ཀྱི་དེ་གི་ཆེ་གི་འདི་ཕུག་ལུགས་ཀྱི་བརྒྱུད་པ་ཟེར་གོ་བ། ད་དེ་འདི་ཅིག་ཕྱིར་གི་ཅིག་འདྲ་མི་འདྲ་མང་པོ་བཤད་ད་གི། ད་ནི་ད་གཙོ་བོ་ངོ་མ་དེ་འདི་མི་ཡིན་ཟིག་དེ་གི་འདི་ཕུག་པ་ཀླུ་སྒྲུབ་རྒྱ་མཚོ་དང་ནི་དེ་བཞིན་ནོར་བཟང་རྒྱ་མཚོ་ཟེར་གོ་བ་པཎ་ཆེན་གཉིས་ཀ་དེ་གཙང་ཆུང་འདི་གཙང་ཆུང་ཆོས་གྲུབ་རྒྱ་མཚོའི་སློབ་མ་ཡིན་ན། གོ་བ་གི་ནང་གི་ཅིག་ཅིག་རྒྱ་མཚོའི་མཚན་ཅན་རྣམ་གསུམ་གྱི་ནང་གི་དེ་གི་གཙང་ཆུང་ཆོས་གྲུབ་རྒྱ་མཚོ་དེ་ཕུག་པ་ཀླུ་སྒྲུབ་རྒྱ་མཚོ་དང་ནི་དེ་བཞིན་ནོར་བཟང་རྒྱ་མཚོ་གཉིས་ཆར་གི་བླ་མ་རེད། དེའི་འཕྲོ་དེ་གི་དེ་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་དེ་གི་བརྒྱུད་པ་དེ་འདི་ཆོས་ལག་རིན་ཆེན་ཟེར་གོང་པད་དཀར་ཞལ་ལུང་གི་ཡི་གེ་ཡིག་འབྲུ་བ་ཡིན་ན་གི་མོ། དེ་ཅན་པོ་དེ་དེ་ཁོང་གི་ཐུན་མོང་མ་ཡིན་པའི་སློབ་མ་དཀར་ནག་རྩིས་ཡོངས་རྫོགས་ཀྱི་མཐར་ཕྱིན་ཡོད་ནི་དེ་ཡིན། ཁོང་གི་སློབ་མ་གི་ནང་གི། དེའི་འཕྲོ་ནོར་བཟང་རྒྱ་མཚོ་འདྲ་ཡི་བསམ་བློ་བཏང་ན་ཆོས་གྲགས་རྒྱ་མཚོའི་སློབ་མ་ཡིན་ཟིག་སྟག་ཚང་ལོ་ཙཱ་བའི་སློབ་མ་ཡིན་ཟིག་དེར་གི་ཡོང་ཟིག་དེའི་དེ་གི་ད་འདི་སློབ་མ་ཟེར་གོ་བ། ད་ནོར་བཟང་རྒྱ་མཚོའི་སློབ་མ་རྗེ་དཔལ་མགོན་འཕྲིན་ལས་པ་ལ་དང་། རྗེ་དཔལ་མགོན་འཕྲིན་ལས་པ་དང་ནི་ཆོས་ལག་རྗེ་དཔལ་མགོན་འཕྲིན་ལས་པ་དེ་ཆོས་ལག་རིན་ཆེན་དང་ནི་ནོར་བཟང་རྒྱ་མཚོ་གཉིས་ཀྱི་སློབ་མ། མདོར་ན་ཀླུ་སྒྲུབ་རྒྱ་མཚོ་དང་ནོར་བཟང་རྒྱ་མཚོ་གཉིས་ཀྱི་སློབ་བརྒྱུད་དུ་འདི་རྗེ་དཔལ་མགོན་འཕྲིན་ལས་པ་དེ་ཐུག་གི་འདུག་དེ་ན་འདི་གོ་དགོས་ཀྱི་ཟེར། འོ་དེ་རེད། དེ་གི་རྗེ་དཔལ་མགོན་འཕྲིན་ལས་པའི་སློབ་མ་དེ་རབ་འབྱམས་པ་པདྨ་ཆོས་སྐྱོང་ཟེར་རྒྱུ་དེ་ཡིན་ཟིག་ད་དེ་ཅང་མདོ་སྔགས་རིག་གནས་དང་བཅས་པ་དེ་མཐར་ཕྱིན་སོང་ནས་དེ་མི་གོ་གི་སྒྲོག་ཉིད་དུ་ཟེར། འདི་རབ་འབྱམས་པ་པདྨ་ཆོས་སྐྱོང་ཟེར་རྒྱུ་དེ། དེའི་སློབ་མ་དེ་དེ་གི་ཕུག་པ་དཔལ་བཟང་ཟེར། ཕུག་པ་དཔལ་གྱི་སེང་གེ་ཅན་པོ་དེ་དེ་རེད། ད་དེ་ཕུག་ལུགས་ཀྱི་བརྒྱུད་པ་ཞིག་ནང་ན་ཡོད་དེ། ཕུག་པ་དཔལ་གྱི་སེང་གེ་ཐུན་མོང་མ་ཡིན་པའི་ད་འདི་དེ་གི་རང་ང་སློབ་མ་ཙམ་ཟིག་ག་ཟེར་ཡིན་ན་རང་ཡང་ཕྱིར་རྐྱང་བའི་བརྒྱུད་པ་དེ་ཡིན་ཡང་ཁིར་ག་དེ་བཞེད་པ་ཆེ་མོ་དེ་ཡ་དེ་ན་དེ་ནི་ཁ་ཁ་ཙ་ཡོད་རེད། ད་དཀར་ནག་རྩིས་ཡོངས་རྫོགས་མཐར་ཕྱིན་སོང་ནས་སློབ་བརྒྱུད་དེ་རྩིས་ཡོང་ནས་ན། འདི་དེ་གི་ཕུག་པ་དཔལ་གྱི་སེང་གེ། དེའི་སློབ་མ་དེ་གི་གཟར་བ་སློབ་དཔོན་བཀྲ་ཤིས་ཟེར་རྒྱུ་དེ་རེད་ཟེར། གཟར་བ་སློབ་དཔོན་བཀྲ་ཤིས་ཀྱི་སློབ་མ་དེ་ལྡུམ་པོ་བ་དོན་གྲུབ་དབང་རྒྱལ་རེད། ཁྱེད་རྣམ་པས་གོ་དགོས་ཀྱི་རེད། ལྡུམ་པོ་བ་དོན་གྲུབ་དབང་རྒྱལ་རེད། ལྡུམ་པོ་དོན་གྲུབ་དབང་རྒྱལ་གྱི་དེ་གི་སློབ་མ་དེའི་ནང་ན་སྐར་རྩིས་ད་རྩིས་རིག་དེ་གི་རྫོགས་ནི་ཡོད། ད་རྩིས་རིག་དཀར་ནག་ཡོངས་རྫོགས་རི་མོ་རྫོགས་ཡོད་ནི། སྐར་རྩིས་རྐྱང་བ་རྫོགས་ཡོད་ནི། སྐར་རྩིས་ཀྱི་ནང་གི་རང་ལག་ལེན་ཙམ་ཟིག་རྫོགས་ཡོད་ནི། གོ་དོན་མི་ཤེས་ནི་དེ་མི་མང་ཡོད། ད་དེའི་ནང་གི་དེ་གི་དཔེར་ན། སྐར་རྩིས་རྐྱང་བ་རྫོགས་ཡོད་ནི་དེ་རྒྱལ་སྟོན་ནུབ་རི་བ་རེད། མི་ན་གོ་གི་འཇོག་གི་འཇོག་ག་ག་འདུག་རྒྱ་སྤྲེའི་མཆོག་དང་ལྡུམ་ཆེན་གྱི། རྒྱལ་སྟོན་ནམ་ལངས་དྲིན་ཕྱག་འབུལ་རྒྱ་ཀ་རྒྱལ་སྟོན་ནུབ་རི་བ་ཅན་པོ་དེ་ལྡུམ་པོ་དོན་གྲུབ་དབང་རྒྱལ་གྱི་མདུན་གྱི་དེ་གི་སྐར་རྩིས་ཀྱི་རི་མོ་མཐར་ཕྱིན་སོང་། རི་མོ་ཡོངས་རྫོགས་དེ་དེ་གི་ཞལ་ལུང་མ་བུ་དང་བཅས་པ་གི་དེ་གི་རི་མོ་ཡོངས་རྫོགས་དེ་གི་ཚང་ནི་རེད་ཀྱང་། རྒྱལ་སྟོན་ནུབ་རི་བ་ཟེར་རྒྱུ་དེ་ད་ནི་ད་རུང་དེའི་དེ་གི་དེ་སྐར་མ་བསྟན་སྐྱོང་ཟེར་རྒྱུ་ད་དེ་གཉིས་ཀ་འདྲ་ཟེར་ན། ནག་རྩིས་མ་རྫོགས་ལ་སྐར་རྩིས་རྫོགས་ནི་དེ་གི་སློབ་མ་རེད་ཟེར་བ། དེའི་འཕྲོ་དེ་གི་དེ་དཔེར་ན་རྐྱེན་འདི་ན་གོང་དུ་ཐུབ་ཟེར་བ་ཁ་དེ་ཅིག་སོང་ཐལ། རྒྱ་སྤྲེའི་མཆོག་དང་ཟེར་རྒྱུ། རྒྱ་སྤྲེའི་མཆོག་འདྲ་ཟེར་ན། འདི་ལྡུམ་པོ་དོན་གྲུབ་དབང་རྒྱལ་གྱི་སློབ་མ་གི་ནང་གི་ད་ལྡུམ་པོ་ཡིན་རྒྱུ་གཉིས་ཀྱི་ཨ་མྱེས་རེད། ལྡུམ་པོ་དོན་གྲུབ་དབང་རྒྱལ་དེ་གཅེན་བསྟན་པའི་ཉི་མའི་ཨ་མྱེས་རེད། ཁོང་རིགས་ཀྱི་ཁོང་གཉིས་ཀྱི་མ་གི་ལྷ་རྒན་རེད། ལྡུམ་པོ་དོན་གྲུབ་དབང་རྒྱལ། བསྟན་པའི་ཉི་མ་འདྲ་ཟེར་ན་དེ་གི་དེ་ རྩིས་དཀར་ནག་གཉིས་ཀ་མཐར་ཕྱིན་སོང་ནི་རེད་ཟེར། ཡ་ཁྲི་བསྟན་པའི་ཉི་མའི་འདིའི་མདུན་གི། ལྡུམ་པོ་རྡོ་རྗེ་དབང་རྒྱལ་གྱི་མདུན་གི་རྩིས་དཀར་ནག་ཡོངས་རྫོགས་དུ་མཐར་ཕྱིན་ནོ་དུ། འདི་ཡ་ཁྲི་བསྟན་པའི་ཉི་མ་དུ་འཇོག་གོ་རེད། ཨོ། རེད། ཡ་ཁྲི་བསྟན་པའི་ཉི་མ་འདྲ་ཟེར་ན། ཨོ་རེད། རྩིས་དཀར་ནག་གཉིས་ཀ་མ་རེད། དུ་གི་དེ་སྐར་རྩིས་རྐྱང་བ་དུ་མཐར་ཕྱིན་སོང་ན་རྒྱལ་སྟོན་ནུབ་རི་བ་དང་ནི་ཀརྨ་བསྟན་སྐྱོང་། དེ་འཕྲོ་དུ་གི་ཞལ་ལུང་གི་དུ་གི་ཡི་གེ་ཡོངས་རྫོགས་དང་ནི་ནག་རྩིས་གི་དུ་གི་རི་མོ་ཕལ་ཆེར་ཟིག་དུ་གི་སོང་ནི་དུ་དུ་གི་ད་གཅེན་བསྟན་པའི་ཉི་མ་དུ་ཡིན་ནི་རེད་ཟེར། དེ་ན་ཡ་དུ་གི་ཡོངས་རྫོགས་སོང་ནི་ཟིག་ཡོད་ནི་རེད་ཟེར་ན། ཡོངས་རྫོགས་སོང་ནི་དུ་རྒྱལ་དབང་ལྔ་པ་ཆེན་མོ་ཡིན། དེ་རྣམས་གོ་དགོས་ཀྱི་དུ་ཡ། ལྡུམ་པོ་རྡོ་རྗེ་དབང་རྒྱལ་གྱི་མདུན་གི་རྩིས་དཀར་ནག་ཡོངས་རྫོགས་གི་རི་མོ་གོ་དོན་དང་བཅས་པ་དུ་བྱང་ས་ཆེན་མོ་བཞེངས་སྟོན་ནི་དུ་རྒྱལ་དབང་ལྔ་པ་ཆེན་མོ། རྒྱལ་དབང་ལྔ་པ་ཆེན་མོ་དུ་གི་འདར་ལོ་ཙཱ་བ་ངག་དབང་ཕུན་ཚོགས་ཟེར། ཁོང་གི་ཕོ་བྲང་པོ་ཏ་ལའི་ནང་ཨ་མ་ར་གདན་དྲངས་ནི་རྫ་གི་སྒྲ་དུ་གི་འདི་དབྱངས་ཅན་མ་སོགས་ཡོངས་རྫོགས་བསྒྱུར་ཆེ། ད་དུ་དབྱངས་ཅན་མ་དེའི་རིང་ང་སོགས་དར་ནི་བོད་ཡིག་ར། འདར་ལོས་དུ་གི་བསྒྱུར་ཀྱང་བོད་ཡིག་ར་ད་དུ་གི་ཡོད་ནི་མ་རེད། འདི་དབྱངས་ཅན་མ་བོད་ན་དུ་ཡན་ཆོད་གི་དུ་ཡིན་ནི་གི་འདི་ར། ཁྱེད་རྣམ་པ་ཅིག་ལྟོས་ད་འདི་ན། བོ་དོང་པཎ་ཆེན་འདྲ་འདྲ། ས་བཟང་མ་ཏི་པཎ་ཆེན་འདྲ་འདྲ། འོ་དེ་གི་དེའི་ཡན་ཆོད་གི་ཇོ་ནང་། ད་ཇོ་ནང་ད་དེའི་འཕྲོ་ཡོད་དེ་ད་ནི། དེའི་སྐབས་དེ་གི་དེ་སྒྲ་གི་འགྲེལ་བ་མཛད་ནི་དེ་མང་ཆེ་བ་ཀ་པཱ་ལ་འགྲེལ་བ་རེད་ན། དེ་ཡིན་གྱི་དེ་གི་དེའི་སྐབས་ན་དབྱངས་ཅན་མ་བོད་ད་དར་མེད་ནི་གི་རེད། དབྱངས་ཅན་མ་དེ་གཟོད་དེ་རྒྱལ་དབང་ལྔ་པའི་གི་དེ་འདར་ལོ་ཙཱ་བ་ཁོང་གི་ཕོ་བྲང་པོ་ཏ་ལའི་ནང་གདན་དྲངས་ཀྱི་འོང་ནི་གི་དེ་བསྒྱུར་གྱི་འོང་དེ་གི་ད་བྱུང་བཞག་ས་དེ་ཆེ་དོན་དག་མེད་པ་ད་ད་ཕྱིར་དེ་མི་ཆེ་གོ་བ་འདི་ན་ཨ་མཐོང་བ་མེད། འོ་དེ་རེད། ད་དེ་རྒྱ་བྲིས་མཆོག་ཟེར་འདུག་རྒྱུ་དེ་ད་དེར་གི་དེ་གི་དེ་གོ་དགོས། ད་དེ་གི་ད་འདི་ད་ད་འདི་རེད། དེ་གི་འདི་ཆེན་པོ་རྗེ་དཔལ་མགོན་འཕྲིན་ལས་པའི་སློབ་མ་རྒྱལ་དབང་ལྔ་པ་ཆེན་མོ། རྒྱལ་དབང་ལྔ་པ་ཆེན་མོ་ད་ནི་སྨིན་གླིང་ལོ་ཆེན་ཁོང་རིག་ག་རེད། སྨིན་གླིང་ལོ་རེད། ད་ནི་སྨིན་གླིང་ལོ་ཆེན་ནི་ཏག་སོང་བ་རེད། ཁོང་རིག་གི་རྣམ་ཐར་ནང་ན་ཁོང་དེ་གི་ལོ་ཉུང་ནི་རེད། ལོ་ཉུང་ནི་རེད། དེ་གི་དཔེ་ཆ་གཞན་པ་ཆེ་བ་ལྟ་བོ་ནི་རེད། དེ་འཕྲོ་དེ་གི་བླ་མ་དེ་དེ་དགུང་ལོ་བགྲེས་ཟིག་ཁོང་རིག་གི་དེ་གི་རིག་གནས་སྦྱངས་དུས་ད་ཁོང་ལྡུམ་པོ་རྡོ་རྗེ་དབང་རྒྱལ་དགུང་ལོ་80་དེ་མི་ཡར་ཡར་དུ་ཐོན་དུ་གི་ནི་དེ་མི་དགུང་ལོ་བགྲེས་ནོ་ཡིན་ཙིག་དེ་མི་རེད། དེ་འཕྲོ་གྲྭ་སའི་དེ་གི་དེ་དེ་སྒྲིག་ཁྲིམས་ཆེ་བ་གི་ཁོང་མ་ཁོམ་རེད་ཟེར། ད་དགོན་པ་ཆེ་བ་དེ་སྐབས་ན་གྲྭ་སའི་བཅའ་ཁྲིམས་ཟེར་གྱི་ཡ་ཁ་དེ་གི་ག་ནང་དེ་ཡར་ལངས་ཚུལ་མར་འདུག་ཚུལ་ད་གི་ག་དེ་འདོན་བྱ་འཚོགས་རྒྱུ་ད་ཅིག་དེ་མི་འདོན་སྐུ་རིམ་འཚོགས་རྒྱུ་དེ་མི་བྱ་གྲྭ་ས་གི་སྒྲིག་ལམ་ཟེར་གྱི་ཧ་ལས་པ་ངན་ཆོས་ཡིན་ནི། གྲྭ་སའི་སྒྲིག་ལམ་ནི་ནི་ལོ་ཉུང་དུ་དེ་མི་ཡིན་དུས་དེ་གི་ཁོང་གི་ཡ་ཧ་ཟིག་དེ་གི་བཞེངས་མ་ཐུབ་རེད་ཟེར་གྱི་འོང་དེ་མི་རེད། དེ་འཕྲོ་དེ་གི་ད། འདི་ལྡུམ་པོ་རྡོ་རྗེ་དབང་རྒྱལ་གྱི་དེ་གི་ད་རྩིས་དཀར་ནག་དབྱངས་གསུམ་ཡོངས་རྫོགས་དུ་རྒྱལ་དབང་ལྔ་པ་ལས་ཀྱང་ད་རུང་དེ་གི་ཆི་ཟེར་རྒྱུ་རོ། ལག་ལེན་བྱང་ཞིང་ཆུབ་པ་བྱང་ནི་དུ་ཨ་ཞང་འདི་གཉིས་ཀྱི་དུ་སྨིན་གླིང་ལོ་ཆེན་ཚང་གི་ཞང་བོ་ཁོང་རིག་གི་མ་གི་དེ་གི་དེ་མྱིང་བོ་ཅན་པོ་ཞང་བོ་ཟེར་རེད། དེ་གི་ཚེ་བརྟན་རྡོ་རྗེ། འོ་ད་དེ་ཡིན་དེ་ཟེར། ད་ཕྱིས་སུ་ཁོང་གི་དུས་འདི་གི་ཡང་བཞིན་ཐུབ་ཀྱི་རྒྱལ་དབང་ལྔ་པ་ཆེན་མོ་འདི་ན་སོང་སྐར་རྩིས་སོགས་མང་ཆེ་རྒྱལ་དབང་ལྔ་པ་ཆེན་མོ་འདི་གི་ཁོང་གི་གཞིས་ཟིག་སྨིན་གླིང་ལོ་ཆེན་གི། ད་གང་ལྟར་ཡང་དེ་གི་སྨིན་གླིང་ལོ་ཆེན་གི་ཅིག་དེ་རིང་ཉིན་སྣང་རེད། དེ་གི་འདི་འབྱུང་རྩིས་ད་ཟེར་ཏེ་གང་ལྟར་ཡང་དེ་གི་ད་དཔལ་མགོན་འཕྲིན་ལས་པའི་བརྒྱུད་པ་རེད། རྒྱལ་དབང་ལྔ་པའི་ཚེ་རབས་བརྒྱུད་དེ་ཡོང་ནི་ན་འདྲ། འོ་དེ་གི་ད་ཁོང་གི་ཞང་པོ་ཚེ་བརྟན་རྡོ་རྗེ་གཉིས་བརྒྱུད་དེ་ཡོང་ནི་ན་འདྲ། གཅིག་དེ་གི་ད་རྒྱ་བྲིས་བསྟན་པའི་ཉི་མའི་ཚེ་རབས་བརྒྱུད་དེ་ཡོང་ནི་ན་འདྲ། རྒྱལ་སྟོན་ནུབ་རི་བའི་མདུན་དུ་བརྒྱུད་དེ་ཡོང་ནི་ན་འདྲ། གང་ལྟར་ཡང་ལྡུམ་པོ་རྡོ་རྗེ་དབང་རྒྱལ་གི་དེ་གི་ད་ལོ་རྒྱུས་དེ་ལོག་ཏོ་རེད། དེ་གི་ད་དེའི་ཕྱིས་སུ་དེ་གི་ཅིག་འདིའི་ལུང་རྒྱུན་འདི་ཆ་གང་གི་ཡོང་རེད། དེ་དེ་སྨིན་གླིང་ཚང་གི་དེ་གི་ཡོང་གོ་རེད། སྨིན་གླིང་ཚང་གི་དེ་གི་ད་ཁོང་གི་སྨན་རྩིས་སློབ་གྲྭ་བཙུགས་ཏེ་དེ་རྒྱུན་མ་ཆད་ད་དེ་གི་བུ་ཚོ་ནོ་བཅོས་བསྒྱུར་གི་ད་ཚོད་ན་དེ་གི་སློབ་གྲྭ་གཏོར་བཞག་ཟིག་ག་དེའི་སྐབས་གི་དེ་གི་ད་དེ་ཆ་ད་རུང་ལྷོ་ཁ་སྨན་རྩིས་ཁང་གི་ནང་ན་དེ་ན་དགེ་རྒན་གི་ར་ཆ་རེ་ཡ་ག་དེ་ཆ་ན་འདྲ། ད་ལྟ་ན་དེ་གི་ལྷ་ས་སྨན་རྩིས་ཁང་གི་ནང་ན་བཞུགས་ཡོད་ནི་དེ་གི་ཅིག་དགེ་དེ་གི་ད་འདི་ཀུན་དགའ་རིག་འཛིན་ན་འདི་ཆ་ཚང་མ་ང་ཚོའི་སྨན་རྩིས་ཁང་གི་འདི་སྨིན་གླིང་སྨན་རྩིས་ཁང་གི་དེ་གི་སློབ་ཕྲུག་ཆ་ཡིན་ཟིག་དེ་གི་ད་རྒྱལ་ཁབ་ཏུ་གཏོར་སོང་ཟིག་དེའི་ཕྱི་ཡ་དེ་གི་ཡང་སྨན་རྩིས་ཁང་གསར་ར་བཙུགས་ཀྱང་དེ་ན་ཅིག་ཤེས་ནི་རྩིས་རིག་ཤེས་ནི་ཆ་གསར་ར་རིག་གི་ཀྱང་དེ་བས་ཡ་ར་ཅིག་སྨན་རྩིས་ཁང་ཆ་བཙུགས་ཟིག་ལ་རྒྱ་མི་ད་དེའི་ཕྱིས་སུ། འོ་ད་དེ་མི་ཟེར་ད་དེ་མདུན་གི་ཐོབ་པ་དེ་འུ་ན་ལྷོ་ཁ་གི་དེ་སྨན་རྩིས་གི་ཅིག་པ་སངས་དབང་འདུས་ན་ཆེན་པོ་སྐལ་བཟང་དབང་འདུས་ད་དེ་མདུན་གི་ཉིན་འདི་དེ་ཁྲི་ལོང་ཆ་ཐོབ་པ་དེ་འདི་མཁན་པོ་ཚུལ་ཁྲིམས་རྒྱལ་མཚན་ཚང་གི་བརྒྱུད་པ་གི་ལྷོ་བརྒྱུད་གི་དེ་ནཱ་ལེནྡྲའི་མཁན་པོ་ཟིག་ག་ཟླ་བ་གཅིག་ཟེར་གྱི་དེ་མདུན་གི་དེ་གི་དེ་ལུང་ཟིག་ཐོབ་པ་ད་དེར་གི་དེ་བརྒྱུད་པ་དེར་གི་ཡོང་འདྲེ། འོ་དེ་རེད་ཡ། དེ་གི་ད་རྒྱ་བྲིས་མཆོག་དང་ལྡུམ་ཆེན་ཟེར་གྱི་དེ་ལྡུམ་པོ་རྡོ་རྗེ་དབང་རྒྱལ་འདིའི་ལྡུམ་དེ་ལ་ཏག་ཏག་ད་ཞབས་ཀྱི་ལྡུམ་པོ་ཡི་གོ་འགྲོ་འདི་འདི་དེ་ཞིག་ན་དེ་ཟ་ལ་ཏག་ཏག་ལས་འཇོག་ལྡུམ་ཆེན་གྱི་རྒྱལ་སྟོན་ནུབ་རི་བ་ཟེར་ནས་དེ་རྒྱལ་སྟོན་རྣམས་ལའང་དྲིན་ཕྱག་འབུལ་ཟེར། ད་དེ་རྣམས་ལའང་བཀའ་དྲིན་དྲན་པའི་ཁོང་བ་བཀའ་དྲིན་ཆེ་རེད་ཟེར། ད་ཁོང་བ་གཙུག་ལག་རྩིས་ཀྱི་དེ་གི་རིག་གཞུང་འདོན་པར་མཛད་ནས་ལྷག་པོ་ནས་ནི་གི་དེ་དྲིན་ཕྱག་འབུལ་ཟེར། དེ་ཡང་ཆོས་ཀུན་མཆོད་པར་བརྗོད་པ་སོང་ནས་ད་རྩོམ་པར་དམ་བཅའ་བ། མང་ཐོས་ཉི་མ་དང་བྲལ་བའི་འགྲོ་བློའི་མཚན་མུན་བསལ་བའི་ཆེད་ཟེར། ད་མང་ཐོས་མང་དུ་ཐོས་པ་མེད་ནི་རང་རིག་གཞུང་ཉི་ཚེ་བ་ན་འདྲ་རེ་མི་མེད་ནི་རིག་གཞུང་གི་དཔེ་ཆ་ལྟ་ཀློག་པའི་སྒོ་ནས་ན་དཔེ་ཆ་མང་མི་འཛོམས་ནི། འོ་དེ་མིའི་ཆ་ག་དེ་གི་ད་འདིའི་ནང་མ་ར་དེ་བཞག་ནས་ན་ད་དེ་གི་ཅིག་གཙུག་ལག་ནག་རྩིས་གི་དེ་གི་གཞུང་ཡོངས་རྫོགས་འདིའི་ནང་ས་ར་ཁོང་གི་བསྡུས་ཡོད་གསུངས་ནི་རེད། དེ་གི་མང་ཐོས་ཉི་མ་དང་བྲལ་བའི་འགྲོ་བློའི་མཚན་མུན་བསལ་བའི་ཆེད་དུ། འབྱུང་བ་རྩིས་ཀྱི་མན་ངག་གནད་དུ་ཟེར། མན་ངག་གནད་ཐམས་ཅད་གཅེས་བཏུས་ཟེར། གང་གཅེས་གཅེས་ཐམས་ཅད་ས་ར་གཞུང་གཅིག་ནང་ས་ར་བཏུས་ཁྱེར་འོང་ནི་དེ་ངོ་མ་ཡིན་ན་རེད། ད་ཟླ་བའི་འོད་ཟེར་སྤྲོ་ཟེར། ཟླ་བ་ལྟ་བུའི་འོད་ཟེར་ད་མཚན་བུ་མཚན་གྱི་སྨག་རུམ་ཟེར་གྱི་གི་དེ་ཟླ་བའི་འོད་ཟེར་ལྟ་བུ་ཟིག་སྤྲོ་ནི་ཡིན་གསུངས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་མཚོ་ནས་འགྲོ་བ་སྒྲོལ་བར་ཤོག།